དེ་ལ་དང་པོ་བྱམས་པ་བསྒོམ་པའི་ཕན་ཡོན་ནི། སངས་རྒྱས་ཀྱི་ཞིང་བྱེ་བ་ཁྲག་ཁྲིག་མཆོད་པ་དཔག་ཏུ་མེད་པས་བཀང་སྟེ། སངས་རྒྱས་རྣམས་ལ་ཉི་མ་རེ་རེ་བཞིན་ཡོན་དུ་ཕུལ་བ་བས་ཀྱང་། སེམས་ཅན་ལ་དམིགས་ནས་བདེ་བ་དང་བདེ་བའི་རྒྱུ་དང་ལྡན་ན་ཅི་མ་རུང་སྙམ་པ་ལྟ་བུའི་བྱམས་པའི་སེམས་ཡུད་ཙམ་ཞིག་བསྒོམ་པ་ཕན་ཡོན་ཆེ་བར་གསུངས་ཏེ། ཟླ་བ་སྒྲོན་མའི་མདོ་ལས། བྱེ་བ་ཁྲག་ཁྲིག་དག་པའི་ཞིང་དག་ན། མཆོད་པ་རྣམ་པ་དཔག་མེད་ཇི་སྙེད་པ། སྐྱེས་མཆོག་རྣམས་ལ་ཉིན་རེར་མཆོད་པ་ལྟར་མཆོད་པས། བྱམས་པའི་སེམས་ཀྱི་གྲངས་དང་ཆར་མི་ཕོད་ཅེས་གསུངས་པ་ལྟ་བུ་ཡིན་པས་ན་ཞེས་སོ། དེའི་རྒྱུ་མཚན་སེམས་ཅན་ལ་ཕན་གནོད་བྱས་ན། དོན་གྱིས་ན་སངས་རྒྱས་ལ་ཕན་གནོད་བྱས་པར་འགྱུར་བ་དང་། སེམས་ཅན་ལ་ཕན་པ་བྱས་ན་སངས་རྒྱས་ལ་ཕན་བཏགས་པ་དང་ཆོས་མཚུངས། སེམས་ཅན་ལ་གནོད་པ་བྱས་ན་སངས་རྒྱས་ལ་གནོད་པ་བྱས་པ་ཉིད་དུ་འགྱུར་བ་ཡིན་ཏེ། སེམས་ཅན་རྣམས་སངས་རྒྱས་ཀྱིས་བདག་གིར་མཛད་པ་དང་། སངས་རྒྱས་ཀྱིས་བསམ་པ་བྱང་ཆུབ་མཆོག་ཏུ་དང་པོ་ཐུགས་བསྐྱེད་པའི་ཚེ་ན་ནི་སེམས་ཅན་ཐམས་ཅད་དེ་ནི་བདག་པོ་སྤྲད་ནས་བདག་གིར་མཛད་ཀྱི་ཡོད་ལ། སེམས་ཅན་གྱི་རང་བཞིན་གྱིས་སངས་རྒྱས་ཀྱི་སྙིང་པོ་ཅན་ཡིན་པའི་ཕྱིར་ཏེ། སེམས་ཅན་ཐམས་ཅད་ལ་དེ་ནི་བདེ་གཤེགས་སྙིང་པོས་འགྲོ་ཀུན་ཡོངས་ལ་ཁྱབ་ཅེས་མདོ་ལས་གསུངས་པ་བཞིན་དུ་ལས། སེམས་ཅན་ཐམས་ཅད་ཀྱང་དེ་ནི་རིགས་ཁམས་བདེ་བར་གཤེགས་པའི་སྙིང་པོས་ཁྱབ་ཅིང་སངས་རྒྱས་ཀྱི་སྙིང་པོ་ཅན་ཡིན་པའི་ཕྱིར་ཏེ། དེའི་ཕྱིར་ན་སེམས་ཅན་ལ་གནོད་པ་བྱས་ན་སངས་རྒྱས་ལ་གནོད་པ་བྱས་པ། སེམས་ཅན་ལ་ཕན་པ་བྱས་ན་སངས་རྒྱས་ལ་ཕན་པ་བྱས་པ་ཉིད་དུ་འགྱུར་ཏེ། སྤྱོད་འཇུག་ལས། དེ་དག་དགའ་བས་ཐུབ་པ་ཀུན་དགའ་ཞིང་། དེ་ལ་གནོད་བྱེད་ཐུབ་ལ་གནོད་པ་བྱས་ཞེས། སེམས་ཅན་དེ་དག་དགའ་ཞིང་སེམས་ཅན་དེ་དག་མགུ་བར་གྱུར་ན་ནི། དེ་ནི་ཐུབ་པ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཀུན་ཐུགས་དགྱེས་ཤིང་། སེམས་ཅན་དེ་ལ་གནོད་པ་བྱས། སེམས་ཅན་གྱི་སྲོག་བཅད། སེམས་ཅན་གྱི་ནོར་མ་བྱིན་པ་ལེན་པ་སོགས་བྱས་ན་ནི། ཐུབ་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ལ་དངོས་སུ་གནོད་པ་བྱས་པ་ལྟ་བུ་ཡིན་ཞེས་དང་། ཡང་འགྲོ་མང་བཟློག་པས་བདག་གི་སྤྱི་གཙུག་གང་། མགོན་ཀྱང་མི་ལྡོག་འཇིག་རྟེན་མགོན་བྱེད་མཛོད། ཞེས་གསུངས་པ་སྟེ། ད་ཕྱིན་ཆད་དེ་ནི་འགྲོ་བ་མང་པོ་དག་གི་ལུས་ཀྱི་དམན་ཤོས་བཟློག་པས་བདག་གི་ཡན་ལག་གི་མཆོག་དེ་ནི་མགོའམ་སྤྱི་བོ་ལ་འཚོག་ཅིང་བརྡེག་གམ། ཡང་ན་འཚོག་ཅིང་བརྡེག་གམ། ཡང་ན་དེ་ནི་སེམས་ཅན་དེ་དག་གིས་བདག་གི་ད་ལྟ་སྲོག་འདི་མགོན་ཀྱང་སླར་སེམས་ཅན་དེ་དག་ལ་ལན་མི་ལེན་ཞིང་མི་བཟློག་པར་བདག་གིས་དམ་བཅའ་བ་ལགས་པས་ན། འཇིག་རྟེན་གྱི་མགོན་པོ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་རྣམས་ཐུགས་དགྱེས་པར་མཛོད་ཅིག་ཅེས་གསུངས་པ་དང་། འགྲོ་བ་འདི་ཀུན་ཐུགས་རྗེའི་བདག་ཅན་ཏེ། བདག་ཏུ་མཛད་པ་འདི་ལ་ཐེ་ཚོམ་མེད། སེམས་ཅན་ངོ་བོ་མཐོང་བ་འདི་དག་ཉིད། མགོན་དེས་བདག་ཉིད་ཅི་ཕྱིར་གུས་མི་བྱེད། ཅེས་ཏེ། དེ་ནི་ད་ལྟ་འགྲོ་བ་རིགས་དྲུག་གི་གནས་སུ་འཁྱམས་ཤིང་སེམས་ཅན་ལྟར་དུ་སྣང་བའི་གི་འགྲོ་བ་འདི་ཀུན། ཐུགས་རྗེའི་བདག་ཉིད་ཅན་གྱི་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དེས། དེ་ནི་བདག་ཏུ་མཛད་པ་འདི་ལ་ཐེ་ཚོམ་མེད་དེ། དེ་ནི་བདག་ཏུ་མཛད་པ་འདི་ལ་ཐེ་ཚོམ་མེད་པ། བདག་ཏུ་མཛད་པའི་རྒྱུ་མཚན་ཅི་ཡོད་རེད་ཟེར་ན། དེ་ནི་སྔོན་གྱི་དུས་སུ། དེ་ནི་ལྷས་བྱིན་གྱིས་ངང་པ་བསད་པར་བརྩམས་པའི་ཚེ་ན། དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་སེམས་ཅན་ཁོང་གིས་བདག་ཏུ་མཛད་བཞག་པ། ངང་པ་དེ་བདག་ཏུ་མཛད་བཞག་པ་ཡིན་པར་གསུངས་པ་ལྟ་བུ་རེད། ངང་པ་སྟོན་པའི་དྲུང་དུ། དེ་ནི་ལྷས་བྱིན་གྱིས་ངང་པ་བསད་པར་བརྩམས་འོང་དུས་ལས། ངང་པ་སྟོན་པའི་དྲུང་དུ་བྲོས་པའི་ཚེ་ན། དེ་ནི་ལྷས་བྱིན་གྱིས་ཟེར་ནས། དེ་ནི་ང་གིས་ངང་པ་ཁྱོད་ཀྱིས་རྐུ་བྱས་སོང་ཟེར་ནས་སངས་རྒྱས་ལ་ཞུས་དུས་ལས། དེ་ནི་སངས་རྒྱས་ཀྱིས་གསུངས་ན། ཁྱོད་ཀྱི་ངང་པ་འདི་བདག་པོ་ནམ་སྤྲད་ལེ་ཡིན་གསུངས། དེ་ནི་ཁོ་གིས་དང་པོ་མདའ་རྒྱག་པར་བརྩམས་པའི་ཚེ་ན་བདག་པོ་སྤྲད་བཞག་ལེ་ཡིན་ཟེར་དུས། དེ་ནི་སངས་རྒྱས་ཀྱིས་དོན་གཅིག་ན། དེ་ནི་ང་གིས་ངང་པ་ཁྱོད་ཀྱིས་དེ་ནི་ཁུར་འགྲོ་ཅིག་བཟོ་ལེ་ཡིན་ཟེར་གསུངས། དེ་ཅི་རེད་ཟེར་དུས། ཁྱོད་ཀྱི་ངང་པ་ནམ་བདག་པོ་སྤྲད་ལེ་ཡིན་ཟེར་དུས། བསྐལ་པ་གྲངས་མེད་གསུམ་གྱི་སྔོན་ལས། བསམ་པ་བྱང་ཆུབ་མཆོག་ཏུ་དང་པོ་ཐུགས་བསྐྱེད་པའི་ཚེ་ན་ཁོང་གིས་བདག་པོ་སྤྲད་བཞག་ལེ་ཡིན་ཞེས་གཏམ་ལན་མཛད་པ་རེད་ཟེར། ད་དེ་ཡིན་དུས་དེ་ནི་དེ་འདྲ་གི་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་དང་པོ་བསྐྱེད་པའི་ཚེ་ན་སེམས་ཅན་ཐམས་ཅད་སངས་རྒྱས་ཀྱིས་བདག་པོ་སྤྲད་ནས། དེ་ད་ལྟ་སངས་རྒྱས་ཀྱི་མ་ཡིན་པའི་སེམས་ཅན་ཟེར་རྒྱུ་ཅིག་ཡོད་ལེ་མ། སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་སེམས་ཅན་རེད་དེ་ཡོད་ལེ་རེད་དེ། བདག་ཏུ་མཛད་པ་འདི་ལ་ཐེ་ཚོམ་མེད། དེ་ནི་སེམས་ཅན་ངོ་བོར་མཐོང་བ་འདི་དག་ཉིད་གསུངས་ཏེ། དེ་ནི་གོང་དུ་སེམས་ཅན་རང་བཞིན་གྱིས་སངས་རྒྱས་ཀྱི་སྙིང་པོ་ཅན་ཡིན་པའི་ཕྱིར་ཟེར་རྒྱུ་དེ་གི་དོན་རེད་དེ། སེམས་ཅན་གྱི་ངོ་བོར་མཐོང་བ་འདི་དག་ཉིད་ཟེར། ད་ལྟ་འགྲོ་བ་རིགས་དྲུག་ཏུ་འཁོར་ཞིང་འཁྲུལ་པ་ལྟར་དུ་སྣང་སྟེ། སེམས་ཅན་གྱི་ངོ་བོར་མཐོང་བ་འདི་དག་ཉིད་ཀྱང་དོན་གཅིག་ན་བདེ་གཤེགས་སྙིང་པོས་འགྲོ་ཀུན་ཡོངས་ལ་ཁྱབ་ཅིང་། དེ་ནི་རྒྱུད་ལ་སོགས་ཀྱི་སྐབས་སུ་འཁོར་དང་མྱ་ངན་འདས་ལ་སྟེ། སྡུག་བདེ་སྤྱོད་ཡུལ་མཐོང་བ་སྟེ། རིགས་ཡོད་ལས་ཡིན་གང་ཕྱིར་ཏེ། རིགས་མེད་དག་ལ་མེད་ཕྱིར་རོ། ཞེས་སེམས་ཅན་ཐམས་ཅད་ལ་རིགས་ཡོད་པའི་སྒྲུབ་བྱེད་དང་། དེ་བཞིན་དུ་རྫོགས་སངས་ཀུན་ནས་འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན། ཞེས་སྒྲུབ་བྱེད་ཀྱི་རིགས་པ་གསུམ་གྱི་སྒོ་ནས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་སྙིང་པོ་ཅན་ཡིན་པར་གསུངས་པ་ལྟ་བུ། མགོན་པོ་དེ་ཡི་བདག་ཉིད། མགོན་པོ་དེ་ཡི་ངོ་བོ། མགོན་པོ་དེ་ཡི་རང་བཞིན་ཡིན་པའི་ཕྱིར་ན་སེམས་ཅན་རྣམས་ལ་ཅི་ཡི་ཕྱིར་ན་གུས་པ་མི་བྱེད་ཅེས་སོ། བྱམས་པའི་ངོ་བོ་ནི་དམིགས་པ་སེམས་ཅན་ལ་དམིགས་ནས་རྣམ་པ་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་འདོད་པ་སྟེ། སློབ་དཔོན་ཟླ་བ་གྲགས་པས། འགྲོ་ལ་ཕན་པ་ཉེར་སྒྲུབ་པ། བྱམས་པ་ཆེན་པོ་ཞེས་བྱར་བརྗོད་ཅེས་སོ། དེ་ལྟ་བུའི་བྱམས་པ་དེ་བསྒོམ་པ་ལ། དང་པོར་སྐྱེ་བར་སླ་བ་གཉེན་ལ་བསྒོམ། བར་དུ་སྐྱེ་བར་དཀའ་བ་དགྲ་ལ་བསྒོམ། ཐ་མར་སེམས་ཅན་ཀུན་ལ་བྱམས་པ་བསྒོམ་ཞེས་སོ། དེ་ལས་དང་པོ་སྐྱེ་བར་སླ་བ་གཉེན་ལ་བསྒོམ་པ་ཞེས་བྱ་བ་དེ་བཤད་པ་ལ། དེའི་དང་པོ་ལ་མ་ལ་བྱམས་པ་བསྒོམ། དེ་དང་གཉེན་གཞན་བསྲེ། དེ་དང་ཐ་མལ་པ་བསྲེ་བའོ། དེ་ལས་དང་པོ་མ་ལ་བྱམས་པ་བསྒོམ་པ་ལ་ཡང་། མ་བསམ་པ། དྲིན་བསམ་པ། དྲིན་ལན་འཇལ་འདོད་བསམ་པའོ། དེ་ལས་དང་པོ་མ་བསམ་པ་ནི། རང་གི་རྩ་བའི་མ་དེ། དེ་ནི་སྐྱེ་བ་ད་རེས་ཀྱི་མ་དེ། ད་ལྟ་ཤིའམ་ཡང་ན་དེ་ནི་ད་ལྟ་གསོན་པོར་ཡོད་ཀྱང་རུང་སྟེ། དེ་ནི་རང་གི་རྩ་བའི་མ་སྐྱེ་བ་ད་རེས་ཀྱི་མ་དེ་ཉིད། གཞན། དེ་ནི་ཁོ་རང་ངོ་མདོག་དང་གཟུགས་ཆེ་ཆུང་ལ་སོགས་པ་ཅི་འདྲ་ཅིག་ཡོད། དེ་ནི་དེ་བཞིན་དུ་ལག་པ་དང་ཁ་དོག་ལ་སོགས་པ་ཅི་འདྲ་ཅིག་ཡོད་པ། ཇི་ལྟར་ཡོད་པ་བཞིན་དུ་རང་གི་སེམས་ནང་ལ་ཚུར་ཤར་བཅུག་ནས་ཡིད་ཡུལ་དུ་བསམ་ལ། དེ་ནི་དེ་འདྲ་གི་མ་དེ་མདུན་དུ་ཡོད་པ་ལྟ་བུར་དམིགས། བདག་ལ་བརྩེ་ཞིང་གདུང་བའི་སྤྱོད་ལམ་ཇི་ལྟ་བུ་ཞིག་གིས་གནས་པ་དེ་ཡིད་ལ་གཅགས་པའི་སྒོ་ནས་ཟེར། དེ་ནི་རང་ལ་མ་དེ་གིས་བརྩེ་ཞིང་གདུང་བའི་མི་ཚེ་གཅིག་གི་ནང་དུ་མ་དེ་གིས་རང་ལ་བརྩེ་ཞིང་གདུང་བའི་སྐད་ཆ། བརྩེ་ཞིང་གདུང་བའི་སྤྱོད་ལམ། དེ་ནི་ཟས་གོས་སྦྱིན་པ་ལ་སོགས་པ་དང་སྙིང་གཏམ་བཤད་པ་ལ་སོགས་པ་ཅི་དང་ཅི་འདྲ་ཅིག་བྱས་མྱོང་ཡོད་ན། དེ་ནི་རང་གི་སེམས་ལ་གང་ཟིན་ཐམས་ཅད་ཡར་ཡིད་ཡུལ་དུ་ཤར་ནས། དེ་ནི་དེ་ཡར་དྲན། དེ་ཡིད་ལ་གཅགས་པའི་སྒོ་ནས། འདི་བདག་གི་དྲིན་ཅན་གྱི་མ་ཡིན་ཞེས་དྲག་ཏུ་བསམ། དེ་ནས་གཉིས་པ་དྲིན་བསམ་པ་ལ། ལུས་སྲོག་བྱིན་པ་བྱིན་པའི་དྲིན། བླང་དོར་བསྟན་པའི་དྲིན། དཀའ་བ་སྤྱོད་པའི་དྲིན་ནོ། དེ་ལས་དང་པོ་ལུས་སྲོག་བྱིན་པའི་དྲིན་ལ། ལུས་བྱིན་པའི་དྲིན་ནི། འདིས་བདག་ལ་ཟླ་བ་9་དང་ལོ་10་ཡི་བར་དུ་མངལ་དུ་བཟུང་། དེའི་གནས་སྐབས་སུ་ཡང་ཕན་པའི་ཟས་དང་སྤྱོད་ལམ་ཐམས་ཅད་བསྟེན། གནོད་པའི་ཟས་དང་སྤྱོད་ལམ་ཐམས་ཅད་སྤངས་ནས། དལ་འབྱོར་གྱི་ལུས་འདི། དེ་ནི་དཀའ་ཚེགས་ཆེན་པོའི་སྒོ་ནས་དེ་ནི་མངལ་གྱི་ནང་དུ་བཟུང་ཞིང་། དེ་ནི་ཕོ་བའི་ནང་དུ་ཟླ་བ་9་དང་ལོ་10་ཡི་བར་དུ་བཟུང་སྟེ་དཀའ་ཚེགས་ཆེན་པོས་བསྐྱེད་པ་ཡིན་པས་ན། འདི་བདག་ལ་དྲིན་ཆེ་ཞེས་བསམ་པའོ། སྲོག་བྱིན་པའི་དྲིན་ནི། ཕྱིར་བཙས་ནས་ཀྱང་ལུས་ཀྱི་ཁ་ལག་མི་འཕྲོད། ངག་གི་བརྡ་དོན་མི་འཕྲོད། སེམས་ཀྱི་བླང་དོར་མི་ཤེས་པའི་འབུ་རིལ་ལྟ་བུ་ཞིག་ཡོད་པ་དེ། དེ་ནི་དེ་ག་རང་དུ་ཕྱིར་བཞག་ན་ཤི་རྒྱུ་མ་གཏོགས་མེད་པ་ལ་ཡང་མ་འདི་གིས་ཤིར་མ་བཅུག་པར་བརྩེ་བའི་སེམས་ཀྱིས་བསྐྱངས། བྱམས་པའི་མིག་གིས་བལྟས། སྙན་པའི་མིང་ནས་བོས་ཏེ། ཚིག་ངན་ལ་སོགས་པ་ཅུང་ཟད་ཙམ་ཡང་བཤད་མ་བྲ་བར་སྙན་པའི་མིང་ནས་བོས་ཏེ། སོར་མོ་ལྔ་ཡི་རྩེ་ལ་བླངས། ཟས་ཁ་ཡིས་སྙོད། མི་གཙང་བ་ལག་པས་ཕྱིས། ལུས་ཀྱི་དྲོད་ཀྱིས་གསོས། མངར་བའི་ནུ་ཞོ་བྱིན། མེ་ཆུ་གཡང་གསུམ་ལས་བསྲུངས། ཚ་གྲང་གི་གནོད་པ་ལས་བསྐྱབས། སྐད་ཅིག་ཀྱང་འབྲལ་མི་ཕོད་པར་སྙིང་གི་དུམ་བུ་ལྟ་བུ། སྙིང་གི་དུམ་བུ་ཕྱིར་ལྷུང་བ་ལྟ་བུ་བརྩིས་ཏེ་གཅེས་པར་བསྐྱངས་པའི་དྲིན་ཅན་གྱི་མ་ཡིན་སྙམ་དུ་ཡང་ནས་ཡང་དུ་བསམ། དེ་ནས་བླང་དོར་བསྟན་པའི་དྲིན་ནི། ཟ་ལུགས་འཐུང་ལུགས་མི་ཤེས་པ་ལ། དེ་ནི་དང་པོ་ཟ་ལུགས་མི་ཤེས་འཐུང་ལུགས་མི་ཤེས་པ་ཞིག་ཡོད་པ་དེ་ལ་ཟ་ལུགས་དང་འཐུང་ལུགས་མི་ཤེས་པ་ལ་ཟ་ལུགས་དང་འཐུང་ལུགས་བསླབ། འགྲོ་དང་སྡོད་མི་ཤེས་པ་ཞིག་ཡོད་པ་དེ་ལ་འགྲོ་ལུགས་དང་སྡོད་ལུགས་བསླབ། གཏམ་སྨྲ་བརྗོད་མི་ཤེས་པ་ཞིག་ཡོད་པ་དེ་ལ་དེ་ནི་སྨྲ་བ་དང་བརྗོད་པ་ཐམས་ཅད་ཀྱང་ཚིག་རེ་རེ་བཞིན་དུ་བསླབ་པ་ཁོ་ན་ལས་རང་ཤུགས་ཀྱིས་ཤེས་འོང་བ་ནི་ཡོད་མི་སྲིད་པས་ན་སྨྲ་བ་དང་བརྗོད་པ་བསླབ། དེ་ནི་དངོས་པོའི་བརྡ་དོན་ཕྲ་རགས་ཐམས་ཅད་ངོ་སྤྲད་དེ། འདི་ནི་དངོས་པོ་འདིའོ་ཞེས་པ་ལ་སོགས་པ་རིམ་པ་བཞིན་དུ་ཕྲ་རགས་ཐམས་ཅད་ངོ་སྤྲད་དེ། བླང་དོར་བསམ་གྱིས་མི་ཁྱབ་པ་ཞིག་བསྟན་པའི་དྲིན་ཅན་གྱི་མ་ཡིན་སྙམ་དུ་ཡང་ནས་ཡང་དུ་བསམ། དེ་ནས་དཀའ་བ་སྤྱད་པའི་དྲིན་ནི། མ་རང་ཉིད་ཡལ་བར་དོར་ནས་བུ་བདག་ཁོ་ན་ན་ཡི་དོགས། ཤི་ཡི་དོགས། གཞན་དང་མ་མཉམ་གྱི་དོགས། དེ་ནས་དེ་རྐྱེན་ངན་བར་ཆད་ལ་སོགས་པ་འབྱུང་གི་དོགས་ནས་མོ་བཏབ་པ་དང་མོ་བྱས་པ་དང་རྩིས་བྱས་པ་དང་སྨན་པ་འབོད་པ་དང་རིམ་གྲོ་གཏོང་བ་ལ་སོགས་པའི་དེ་ནི་དཀའ་བ་ཁྱད་དུ་བསད། ངལ་བ་དང་དུ་བླངས། བསགས་པའི་རྒྱུ་རྫས་ཐམས་ཅད་བུ་ཡི་ཆེད་དུ་ཕངས་མེད་དུ་གཏོང་ནས་བརྗོད་ཀྱིས་མི་ལང་བ་ཞིག་བྱས། བདག་གི་ཆེད་དུ་ཉིན་དལ་རྒྱུ་མེད་མཚན་གཉིད་རྒྱུ་མེད་པར་རྐང་ལག་སེ་གར་སོང་སོང་ལ་ལས་བྱས། དེ་ལྟར་ལས་བྱས་པའི་གི་འབྲས་བུ་ཟས་གོས་ཅུང་ཟད་འབྱོར་པ་དེའི་ནང་ནས་མ་རང་གིས་ཟ་མ་ནུས། གཞན་ལ་སྟེར་མ་བྲ་ཞིང་མ་ནུས་པར། དེ་ནས་ཚེ་འདི་ཡི་ཆེད་དུ་ཡང་སྤྱད་མ་ནུས། ཚེ་ཕྱི་མའི་ཆེད་དུ་དམ་པའི་ཆོས་ཕྱོགས་སུ་ཡང་གཏོང་མ་ནུས་པའི་ཟས་ནོར་ལོངས་སྤྱོད་ཐམས་ཅད་བུ་བདག་གི་ཆེད་དུ་གཏོང་བ་ལ་ཕངས་པ་ཅུང་ཟད་ཙམ་ཞིག་ཀྱང་མེད་པའི་སྟེང་དུ། དེ་ནས་ད་དུང་བུ་ལ་ཟས་གོས་ཐམས་ཅད་ཕར་གཏོང་རྒྱུ་རྙེད་འགྲོ་དུས་ལས་དེ་ནས་མ་རང་སེམས་བདེ་ཞིང་འདོད་པ་འགྲུབ་པའི་ལུགས་སུ་བྱེད། མ་རང་ལ་དབང་བྱུང་ན་གལ་སྲིད་མ་ལ་དབང་ཆ་ཅིག་ཡོད་ཁ་བྱས་དེ་འདྲ་ཅིག་སྦྱིན་རྒྱུ་ཡོད་ཁ་བྱས་ན་འཁོར་ལོས་སྒྱུར་བའི་རྒྱལ་པོའི་རྒྱལ་སྲིད་ཙམ་ཞིག་བུ་ལ་སྟེར་རྒྱུ་བྱུང་ནའོ། དེ་ནི་ད་དུང་ཁོ་རང་དགའ་བཞིན་སྤྲོ་བཞིན་དུ་སྟེར་ལ་མ་གཏོགས་དེ་ནི་བུ་འདི་ད་དེ་ཚེ་ཆེ་བའི་ཐེ་བསམ་རྒྱུ་འདྲ་པོ་དེ་འདྲ་ཡོད་ལེ་མ་རེད་དུས་ལས་མ་རང་ལ་དབང་བྱུང་ན་འཁོར་ལོས་སྒྱུར་བའི་རྒྱལ་སྲིད་ཙམ་སྟེར་རྒྱུ་བྱུང་ཡང་། ཁྱེད་ཉམས་པ་མེད་པར་བདག་སྡུག་གི་དོགས་པ་འབའ་ཞིག་བྱེད། བསམ་རྒྱུ་སྒོམ་རྒྱུ་བུ་བདག་མིན་པ་མེད་པར་རང་ལས་ཀྱང་མ་རང་ལས་ཀྱང་ཆེས་གཅེས་པར་བསྐྱངས་པའི་དྲིན་ཅན་གྱི་མ་ཡིན། དེར་མ་ཟད་སེམས་ཅན་གྱི་ཁམས་ན་དཀོན་མཆོག་གི་སྒྲ་ཙམ་ཐོས་པ་ཡང་དཀོན་པ་ལ། རང་གི་བྱུང་ན་ཚེ་འདིར་ལུས་བདེ་བར་དོ་ན་སེམས་བདེ་ཕྱི་མ་ལ་ལམ་བདེ། རྣམ་པ་ཐམས་ཅད་དུ་བདེ་བ་ནས་བདེ་བར་ཕྱིན་པས་ཆོག་པའི་དམ་པའི་ཆོས་སྒྲུབ་ཏུ་ཡོད་པ་འདི་མ་འདི་ཡི་དྲིན་ཡིན། ཚེ་འདི་ཁོ་ནར་མ་ཟད་འཁོར་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་ལན་གཅིག་མ་ཟད་ཡང་ནས་ཡང་དུ་མ་བྱས་པ་ཡིན་པས་ན་ད་ལྟའི་བར་དུ་མ་ཡང་ཡང་བྱས་ཤིང་། དེ་ནས་ནམ་མ་བྱས་པའི་གི་བྱེད་རེས་ཀྱིས་ཡང་གོང་དུ་བཤད་མ་ཐག་པ་འདི་ལྟ་བུའི་དྲིན་གྱིས་བསྐྱངས་པ་ལ་ཡང་ཚད་མེད། ཕོངས་པར་ཤེས་ཏེ། ཕོངས་པའང་སྤྲང་པོའི་གནས་སུ་ཤེས་ཏེ། མ་ཡི་ཟས་གོས་གཞན་ལས་བླངས་ནས་རང་ལ་བྱིན་པ་ཡང་ཚད་མེད། ཡང་ཉ་པ་དང་ཤན་པའི་རིགས་སུ་ཤེས་ཏེ། སྡིག་ཟས་ཀྱིས་དེ་ནི་བདག་ཉིད་གསོས་པ་ལ་ཡང་ཚད་མེད། དུད་འགྲོའི་སྐྱེ་གནས་སུ་ཤེས་ནས་དེའི་གནས་སྐབས་སུ་ཡང་ད་ལྟའི་མ་འདི་རང་གི་མར་གྱུར་ཏེ། འདི་ནི་གཞན་གྱི་གནོད་པ་ལས་བསྲུང་བའི་ཕྱིར་དུ་མ་རང་ཉིད་ཤི་བ་ལ་ཡང་ཚད་མེད། ཐ་ན་ནུ་ཞོ་སྣུམ་པ་མ་ཡི་རང་ལ་དེ་སྔ་ཡན་ཆད་ལ་ད་ལྟ་རྩ་བའི་མ་འདི་གཅིག་པུ་གི་ཚེ་རབས་སྔ་མ་སྔ་མ་རྣམས་སུ་རང་ལ་ནུ་ཞོ་སྣུམ་པ་ཐམས་ཅད་ཕྱོགས་གཅིག་ཚུར་གསོག་རྒྱུ་ཡོད་ན་ཕྱི་ཡི་རྒྱ་མཚོ་ཆེན་པོ་ལ་ཡང་འགྲན་པར་ནུས་པ་ཙམ་ཡོད། དེ་བཞིན་དུ། ཕ་བྱས་ནས་ཟས་ནོར་ལོངས་སྤྱོད་སྦྱིན་པ་ལའང་ཚད་མེད་དེ། སྤུན་ཟླ་དང་ཉེ་འབྲེལ་ལ་སོགས་པ་བྱས་ནས་ཤིན་ཏུ་ཡིད་སྐྱོ་ཞིང་ཉེ་བའི་སྒོ་ནས་ཕན་ཚུན་འབྲལ་མི་ཕོད་པར་ངུས་པའི་མཆི་མ་རྐྱང་པ་བསགས་ན་ཡང་ད་ལྟ་ཕྱི་ཡི་རྒྱ་མཚོ་ལ་འགྲན་པར་ནུས་པ་ཙམ་ཡོད། དེ་མ་གཅིག་པུ་བྱས་པས་མི་ཚད། དེ་ནི་ད་ལྟ་རྩ་བའི་མ་འདི་གི་ཚེ་རབས་དུ་མའི་བར་དུ་རང་གི་ཕ་བྱས། ཚེ་རབས་དུ་མའི་བར་དུ་རང་གི་སྤུན་ཟླ་བྱས། ཚེ་རབས་དུ་མའི་བར་དུ་རང་གི་ཉེ་འབྲེལ་བྱས་པ་ལ་སོགས་པ་ཡིན་པས་ན། དེ་ནི་དེ་ཚོ་གི་དུས་སུ་ཕན་ཚུན་འབྲལ་མི་ཕོད་པར་ངུས་པའི་མཆི་མ་ཐམས་ཅད་ཡར་གསོག་རྒྱུ་ཡོད་ན་ཡང་དེ་ནི་རྒྱ་མཚོ་ལ་འགྲན་པར་ནུས་པ་ཙམ་ཡོད། དེ་ལ་སོགས་པ་མ་ཡི་དྲིན་མཐའ་དག་བསྐལ་པའི་བར་དུ་བརྗོད་ཀྱང་མི་རྫོགས། འཛམ་གླིང་གསེར་གྱིས་བཀང་ནས་དེ་ནི་དེ་མ་ལ་དྲིན་ལན་གསབ་པའི་ཆེད་དུ་བྱིན་ན་ཡང་ད་དུང་མ་ཡི་དྲིན་ལན་ཆེ་བའང་འཁོར་མི་ནུས་སོ། དེ་སྐད་དུ་ཡང་། གང་གིས་བདག་གི་མ་བྱས་ནས། ནུ་ཞོ་འཐུང་བ་གང་ཡིན་པ། རྒྱ་མཚོ་བཞི་ཡི་ཆུ་ལ་ཡང་། དེ་ཡི་ཚད་ཙམ་ཡོད་མ་ཡིན། གང་གིས་བདག་གི་ཕ་བྱས་ནས། རྟ་དང་གླང་པོ་བྱིན་པ་ཡང་། ཚངས་པའི་འཇིག་རྟེན་ལས་ཀྱང་ཐལ། རྐང་འགྲོ་གཞན་ཡང་དེ་བཞིན་ནོ། ཞེས་སོ། དྲིན་ལན་འཇལ་འདོད་བསམ་པ་ནི། དེ་ལྟར་དྲིན་བསམ་གྱིས་མི་ཁྱབ་པ་དང་ལྡན་པའི་མ་འདི་ལ། དྲིན་ལན་དུ་དྲིན་མ་བསྐྱལ། ཕན་ལན་དུ་ཕན་མ་བཏགས་ན། བདག་ལས་ཁྲེལ་བོར་བ། ཁྲེལ་མེད་པའང་ངོ་ཚ་མེད་པ་སུ་ཡང་མི་འོང་བར་འདུག་པས་ན། བདག་བས་མཐུ་ཚིག་གཅིག་གི་ཁྲེལ་མེད་པ་དང་བདག་བས་མཐུ་ཚིག་གཅིག་གི་ངོ་ཚ་མེད་པ་སུ་ཡང་མི་འོང་བ་ལྟ་བུ་འདུག་པས་ན། དེས་ན་མ་འདི་ལ་དྲིན་ལན་དུ་དྲིན་དང་ཕན་ལན་དུ་ཕན་འཇལ་ཅི་ཐུབ་ཞིག་བྱ། འོ་ན་ད་མ་འདི་ལ་དྲིན་ལན་ག་གིས་སེལ་ཐུབ་ལེ་རེད། ཕན་ལན་ཅི་འདྲའི་འཇལ་ཐུབ་རྒྱུ་རེད་ཟེར་ན། དེ་ནི་མ་ལ་གང་གིས་ཕན་ན། བདེ་བ་དང་བདེ་བའི་རྒྱུ་དང་ལྡན་ན་ཕན་པ་འདུག་ཟེར། དེ་ནི་དངོས་པོ་འདྲ་གཅིག་གི་ངོས་ནས་བཤད་ཀྱང་ན་གོང་དུ་བཤད་པ་བཞིན་དུ་འཛམ་གླིང་གསེར་གྱིས་བཀང་ནས་བྱིན་ན་ཡང་མ་ཡི་དྲིན་ལན་འཇལ་བར་མི་ནུས་ཤིང་། དེ་ནི་བུ་ཡིས་མ་ཕྲག་པའི་ཐོག་ཏུ་ཁྱེར་ཏེ་ས་ཆེན་པོ་འདི་ལ་བསྐོར་བ་བརྒྱབ་ན་ཡང་ད་དུང་མ་ཡི་དྲིན་ལན་འཇལ་བར་མི་ནུས་པ་ལ་སོགས་པ་བཤད་མོད། འོན་ཀྱང་མ་འདི་དགེ་བའི་འབྲས་བུ་བདེ་བ་དང་དེ་ཡི་རྒྱུ་དགེ་བ་ལ་བཀོད་ཐུབ་ན། དེ་ནི་དྲིན་ལན་དང་སོད་པར་འགྱུར་བ་ཡིན་པས་ན། དྲིན་ལན་འཁོར་བར་འགྱུར་བ་ཡིན་པས་ན། དེ་ནི་བདེ་བ་དང་བདེ་བའི་རྒྱུ་དང་ལྡན་ན་ཕན་པ་འདུག་པ་ལ། མ་འདི་ད་ལྟ་ནས་དེ་དང་བྲལ་ནས་འདུག་བདེ་བ་ཡང་མི་འདུག་ལ་བདེ་བའི་རྒྱུ་དང་ཡང་བྲལ་ནས་འདུག་དེས་ན་བདག་གི་མ་འདི་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་ཞིག་བྱུང་ན་ཅི་མ་རུང་སྙམ་དུ་བསམ་པ་ནི་འདུན་པ་དང་འབྲེལ་བ། དེ་ནས་བདེ་བ་དང་བདེ་བའི་རྒྱུ་དེ་ལ་དགོད་པར་བྱའོ་སྙམ་པ་ནི་སེམས་བསྐྱེད་དང་འབྲེལ་བ། བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྙམ་དུ་དེ་ལྟར་གྱུར་ཅིག་སྙམ་པ་ནི་སྨོན་ལམ་དང་འབྲེལ་བ་དང་བཅས་ཏེ། དེ་ནི་དེ་གསུམ་པོ་དེ་མཐའ་གཅིག་ཏུ་ངེས་པ་མེད་པར་བློ་ལ་གང་འཕྲོད་བསྒོམས་ཏེ། དེ་ནི་འདུན་པ་དང་འབྲེལ་བ་བསྒོམས་པས་བློ་ལ་འཕྲོད་ཆེད་དུ་ན་རང་བློ་ལ་ཅི་འཕྲོད་བྱས་ནས་འདུན་པ་དང་འབྲེལ་བ་བསྒོམ། དེ་ནས་སེམས་བསྐྱེད་དང་འབྲེལ་བ་བསྒོམས་ན་བློ་ལ་འཕྲོད་ཆེ་ན་ཡང་དེ་བཞིན། སྨོན་ལམ་དང་འབྲེལ་བ་བསྒོམས་པས་བློ་ལ་འཕྲོད་ཆེ་ན་ཡང་དེ་བཞིན་བསྒོམ་དགོས་པས་ན་བློ་ལ་གང་འཕྲོད་བསྒོམ། དེ་ནས་མཐར་མ་འདི་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་ལ་འགོད་པའི་ནུས་པ་བདག་ལ་མེད། སུ་ལ་ཡོད་ན་བླ་མ་དང་དཀོན་མཆོག་ལ་ཡོད་པས་མ་ལ་ མ་ལ་ཞ་མས་བུ་ཆུས་ཁྱེར་བ་ན་ར་མདའ་གཞན་ལ་འབུལ་དགོས་པ་ལྟར་ཟེར། དེ་ནི་མ་ལག་པ་གཉིས་ཀ་ཆད་ཚར་མི་གཅིག་གི་སྔ་སོ་ནས་དེ་ནི་བུ་དེ་ཆུ་གིས་ཁྱེར་སོང་ན། དེ་ནི་མ་དེ་ལ་བུ་དེ་ཆུ་ལས་འདོན་པའི་ནུས་པ་མེད་དུས་ལས། ར་མདའ་གཞན་ཞིག་ལ་འབུལ་དགོས་རེད་དུས་ར་མདའ་གཞན་ལ་འབུལ་དགོས་པ་ལྟར། དྲིན་ཅན་གྱི་མ་འདི་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་ཞིག་བླ་མ་དང་དཀོན་མཆོག་མཁྱེན་ཞེས། དེ་ནི་རང་ད་ལྟ་མ་རྒན་དེ་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་ལ་བཀོད་པའི་ནུས་པ་མེད་དུས་ལས། དེ་ནི་བླ་མ་དང་དཀོན་མཆོག་ལ་ར་མདའ་འདྲེན་པའི་སྒོ་ནས་དཀོན་མཆོག་མཁྱེན་ཞེས་གསོལ་བ་བཏབ་ཅིང་བསྒོམས་པས། མ་ལ་བྱམས་པ་བཅོས་མ་མ་ཡིན་པ་སྐྱེ་བར་འགྱུར་རོ། དེ་ལྟར་མ་བྱས་ཀྱི་བར་དུ། དེ་ནི་ཉིན་གྲངས་དང་ཞག་གྲངས་བརྩི་བར་འགྱུར་བ་ཅི་མེད་ལས་རེད་དུས་ལས། བཅོས་མ་མ་ཡིན་པ་ཞིག་མ་སྐྱེས་ཀྱི་བར་དུ་ཡང་ནས་ཡང་དུ་བསྒོམ། དེ་ནི་དེ་ལྟར་ཚུལ་བཞིན་དུ་བརྩོན་འགྲུས་བྱས་ཏེ་བསྒོམས་པས་མ་ལ་བྱམས་པ་བཅོས་མ་མ་ཡིན་པ་སྙིང་ཁོང་རུས་པའི་གཏིང་ནས། དེ་ནི་སྔར་བཅོས་ནས་བསྒོམས་བསྡད་པ་ལྟ་བུ་དེ་འདྲ་མ་ཡིན་པ་མྱོང་བ་ནང་ནས་ཤར་ཏེ་བཅོས་མིན་སྐྱེ་བར་འགྱུར་རོ། གཉིས་པ་དེ་དང་གཉེན་བསྲེ་བ་ནི། དེ་ནི་མ་ལ་བྱམས་པ་བཅོས་མིན་སྐྱེས་ཚར་དུས་དེ་ནི་དེའི་ཕ་ལ་སོགས་པ་གཞན་ལ་ཁ་སྤོ་ནས་དེ་དང་གཉེན་བསྲེས་ཏེ་བསྒོམ་དགོས་པས། ཕ་ལ་སོགས་པའི་ཉེ་འབྲེལ་དྲིན་ཆེ་བ་རྣམས་རིམ་པ་བཞིན་དུ་དེ་དག་རེ་རེ་བཞིན་དུ་ཡིད་ཡུལ་དུ་བསམ་ལ། དེ་དག་སོ་སོའི་ཚེ་འདི་ལ་དེ་ནི་རང་གི་རྩ་བའི་ཕ་དེ་གིས་དེ་ནི་རང་ལ་བྱམས་པ་དང་བརྩེ་བའི་སྒོ་ནས་དེ་ནི་གཏམ་བཤད་པ་དང་ཟས་གོས་སྦྱིན་པ་ལ་སོགས་པ་དྲིན་ཆེན་པོ་ཚེ་འདི་ལ་དྲན་རྒྱུ་ཡོད་པ་ག་ཚད་བྱས་ཡོད་ན་དེ་ཚེ་དེ་ཐམས་ཅད་ཡར་དྲན། དེ་ནི་དེར་མ་ཟད་ཚེ་རབས་དུ་མའི་མ་ཡིན་པ་དང་ཚེ་རབས་དུ་མའི་ཕ་ཡིན་པ་ལ་སོགས་པ་སྔ་མ་བཞིན་དུ་དྲན་ནས། དྲན་པའི་སྒོ་ནས་ཚེ་འདིར་དངོས་སུ་དྲིན་འདི་དང་འདི་ལྟ་བུས་བསྐྱངས། ཚེ་རབས་གཞན་དུ་ཡང་ཕ་མ་ཡང་ཡང་བྱས་ནས་ཕན་བཏགས། གནོད་པ་ལས་བསྐྱབས་པའི་དྲིན་ཅན་ཤ་སྟག་ཡིན་སྙམ་དུ་བསམ། དེ་ལ་དྲིན་ལན་འཇལ་འདོད་ལ་སོགས་པ་སྔ་མ་བཞིན་སྦྱར་ཏེ། ད་དེ་ལ་དྲིན་ལན་བདག་གིས་འཇལ་དགོས་པར་འདུག་སྙམ་པ་དང་། དེ་ནི་དེ་ལ་གང་གིས་ཕན་ན། ད་རེས་བཤད་པ་བཞིན་དུ་བདེ་བ་དང་བདེ་བའི་རྒྱུ་དང་ལྡན་ན་ཕན་པར་འདུག་སྙམ་པ་དང་། དེ་ནས་དེ་ད་ལྟ་དེ་དང་བྲལ་ནས་འདུག་པས་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ན་ཅི་མ་རུང་སྙམ་པ་ལ་སོགས་པ། དེ་ནས་འདུན་པ་དང་འབྲེལ་བ། སེམས་བསྐྱེད་དང་འབྲེལ་བ། སྨོན་ལམ་དང་འབྲེལ་བ་ལ་སོགས་པ་སྔ་མ་བཞིན་དུ་སྦྱར་ཏེ། རྩ་བའི་མ་དང་ཁྱད་པར་མེད་པའི་བྱམས་པ་བཅོས་མ་མ་ཡིན་པ་ཞིག་མ་སྐྱེས་ཀྱི་བར་དུ་ཡང་ནས་ཡང་དུ་བསྒོམ་པར་བྱ། གསུམ་པ་དེ་དང་སྐྱེ་བོ་ཐ་མལ་པ་བསྲེ་བ་ནི། ཡང་ཡུལ་མི་དང་ཁྱིམ་མཚེས་ལ་སོགས་པ་རང་གི་ངོ་ཤེས་ས་རྣམས་ཐམས་ཅད་ལ་རང་དང་ཟས་ནོར་གྱི་འབྲེལ་པ་ཡོད་པ་རྣམས་རེ་རེ་བཞིན་ཡིད་ཡུལ་དུ་བསམ་ལ། དངོས་སུ་འདི་ལྟ་བུའི་འབྲེལ་པའི་སྒོ་ནས་ཕན་བཏགས། ཚེ་འདི་ལ་འདི་ལྟ་བུའི་འབྲེལ་པའི་སྒོ་ནས་ཕན་བཏགས། བརྒྱུད་ནས་ཚེ་རབས་མང་པོ་ལ་རང་གི་ཕ་མ་བྱས་ཤིང་ཕ་མ་བྱས་པའི་ཚེ་ན། དེ་ནི་གོང་དུ་བཤད་པ་བཞིན་དུ་ད་ལྟ་རྩ་བའི་མ་ཇི་ལྟ་བ་བཞིན་དུ་ལས། དེ་ནས། ལུས་སྲོག་བྱིན་པའི་དྲིན། བླང་དོར་སྟོན་པའི་དྲིན། དཀའ་བ་སྤྱད་པའི་དྲིན་ལ་སོགས་པ་དེ་ཚོ་ཚང་མ་གོང་དུ་བཤད་པ་བཞིན་དུ། ཡར་དྲན་ནས་བརྒྱུད་ནས་ཚེ་རབས་མང་པོར་ཕ་མ་བྱས་སོ་སོ་སྔ་མ་བཞིན་དུ་སྦྱར་ཏེ་བསྒོམ་མོ། དེ་ནས་མཐར་དེ་རྣམས་ཐམས་ཅད་ལ་ཡང་བདེ་བ་དང་བདེ་བའི་རྒྱུ་དང་ལྡན་ན་ཅི་མ་རུང་སྙམ་པ་ལ་སོགས་པ་འདུན་པ་སེམས་བསྐྱེད་སྨོན་ལམ་དང་འབྲེལ་བ་བསྒོམ། གཉིས་པ། དགྲ་ལ་བྱམས་པ་བསྒོམ་པའི་ཚུལ་ནི། རང་ལ་གནོད་པ་བྱེད་པའི་དགྲའམ། ཡང་ན་གདོན་དང་བགེགས་ལ་སོགས་པ་ཞེ་སྡང་སྐྱེ་བའི་ཡུལ་དུ་གྱུར་པ་དེ། རང་གི་ཡིད་ཀྱི་ཡུལ་དུ་གསལ་བཏབ་ཞིང་བསམ་ལ། འདི་བདག་གི་ཚེ་རབས་མང་པོའི་མ་ཡིན། དེ་ནས་ད་ལྟ་དངོས་སུ་རང་ལ་གནོད་པ་བྱེད་མཁན་གྱི་དགྲ་བོ་འདི་དང་དེ་ནས་གདོན་བགེགས་ལ་སོགས་པ་དེ་དག་ཚེ་རབས་མང་པོའི་མ་ཡིན། མ་ཡང་ལན་གྲངས་དུ་མའི་བར་དུ་བྱས་པ་མ་གཏོགས་ལན་གཅིག་ཏུ་མ་ཟད། བྱས་རེས་ཀྱིས་ཕན་བཏགས་ཤིང་གནོད་པ་ལས་བསྐྱབས་པའི་དྲིན་ཅན་ཡིན་ཡང་རང་གི་དྲིན་ལན་དུ་དྲིན་མ་ཐེངས། ཕན་ལན་དུ་ཕན་མ་བཏགས་པས། དེ་ནས་ད་ལྟ། བུ་ལོན་འདེད་པ་ཁ་མེད་སུ་གོ་བ་ལྟར་ཟེར། དཔེར་ན། གཞན་གྱིས་རང་ལ་བུ་ལོན་འདྲ་པོ་ཅིག་ཚུར་སྤྲད་ནས། བུ་ལོན་གཞན་དག་ས་ནས་རང་གི་དེ་ནས་སྒོར་མོ་འདྲ་པོ་མང་པོ་ཅིག་བུ་ལོན་བྱས་ནས་ལེན་བཞག་ཡོད་ག་ཞེས། ད་དེ་ཡུན་རིང་པོ་ཅིག་བཞག་ཡུན་རིང་པོ་ཅིག་བཞག་ཐ་མ་བུ་ལོན་ཅིག་བསྙག་འོང་དུས་ལས། འོ་དེ་ནས་ད་སྤྲོ་སློང་བྱས་ནས་ང་ལ་བུ་ལོན་བསྙག་དོན་ཅི་ཡིན་ཟེར་ནས་སྤྲོ་སློང་བྱེད་ག་ལས་དོན་འདྲ། དེ་ནས་བུ་ལོན་འདེད་པ་ཁ་མེད་སུ་གོ་བ་དཔེ། དཔེ་དེ་བཞིན་དུ་ཚེ་རབས་སྔ་མ་ལ་རང་ལ་དྲིན་ཆེན་པོས་ཕན་བཏགས་པའི་གི་ཕ་མར་སྣང་བ་དེ་གིས། དེ་ནི་ད་ལྟ་ཁོ་རང་རང་གི་དེ་ཕར་དྲིན་ལན་མ་སོད། བུ་ལོན་མ་འཁོར། བུ་ལོན་མ་སོད། ལན་ཆགས་མ་འཁོར་ནས། དེ་ནི་དེའི་རྗེས་སུ་འབྲངས་ཏེ་ད་ལྟ་དགྲ་རུ་དང་གདོན་བགེགས་སུ་སྣང་བ་དེ་འདྲ་ཞིག་བྱུང་བ་ཡིན་པ་ལ། དེ་ནི་དེ་ཡང་དེ་ནི་ཁོ་རང་རིགས་ཤིང་འཐད་པ་ཅིག་རེད་མ་གཏོགས་མི་རིགས་ཤིང་མི་འཐད་པ་གང་ཡང་མ་ཡིན་པ་ལ། བདག་གིས་དེ་བུ་ལོན་འདེད་པ་ཁ་མེད་སུ་གོ་བ་བཞིན་དུ། དེ་ནི་འདི་དགྲ་ཡིན། འདི་གདོན་བགེགས་ཡིན་བསམ་ནས་ཚེ་རབས་སྔ་མའི་ལན་ཆགས་འདེད་པ་ལ་དགྲ་འདྲེར་གོ་བ་ཡིན། རང་ཅག་གཉིས་ཀ་ལས་ཉོན་གྱི་སེམས་སྒྲིབ། སྐྱེས་ཤིང་འཕོས་པའི་ངོ་མ་ཤེས་ཟེར། རང་ཅག་གཉིས་ཀ་ཚེ་རབས་སྔ་མ་ལ་དེ་ནི་ཕ་མ་སྤུན་ཟླ་ལ་སོགས་པ་བྱས་པ་གྲངས་ཀྱིས་མི་ཆོད་མོད་ཀྱི། འོན་ཀྱང་ལས་དང་ཉོན་མོངས་པ་གིས་ནི་སེམས་སྒྲིབ། སྐྱེ་ཤི་མང་པོ་འཕོས་པའི་དེ་ནི་ཚེ་རབས་བརྒྱུད་ཚར་དུས་ལས་གཅིག་ངོ་གཅིག་གིས་མ་ཤེས་པར་ཕན་ཚུན་གནོད་བྱ་གནོད་བྱེད་དུ་མཐོང་ནས་སེམས་འཁྲུལ་པའི་དབང་གིས་རང་དབང་མ་ཐོབ་པར་གནོད་པ་བྱེད་རེས་བྱས་པས། དེ་ནི་ཁོ་རང་སྦྱོང་ཇེ་རིང་དང་ཇེ་འགྱངས་སུ་སོང་སྟེ། དེ་ནི་ད་ལྟ་དགྲ་རུ་བཀོལ་ཏེ། དེ་ནི་དགྲ་བོ་ལྟ་བུ་སྣང་བ་ཡིན་པས་ན་ཇེ་འགྱངས་སུ་སོང་བ་ཡིན། དོན་ལ་ཡིད་གཅུགས་པའི་ཉེ་དུ་འབྲེལ་པ་ཡིན་ཏེ། རྣལ་འབྱོར་དབང་ཕྱུག་གིས། གནོད་བྱེད་འདི་རྣམས་བདག་གི་མ། སྔོན་ཚེ་ཡང་ཡང་ཕན་བཏགས་ཀྱང་། སྨྱོན་པ་བཞིན་དུ་རང་དབང་མེད། མི་དགེའི་ལས་ཀྱིས་མནར་མེད་འགྱུར། ཞེས་སོ། དེས་ན་འདིས་ཚེ་རབས་མང་པོར་ཕན་བཏགས་པ་མ་ཟད། དེ་ནི་ཚེ་རབས་མང་པོ་ཕ་དང་མ་བྱས་ཤིང་ཕན་བཏགས་པ་མ་ཟད། ད་ལྟ་ཡང་རང་ང་རྒྱལ་དང་རློམ་སེམས་ཀྱིས་རྒྱུད་ཁེངས་ནས་ཟེར། དེ་ནི་ད་ལྟ་དགྲ་བོ་འདི་གིས་རང་ལ་གནོད་པ་མ་བྱས་ན། དེ་ནི་ང་ལ་སུ་གཅིག་གིས་གནོད་མི་ཐུབ་བསམ་བསམ། དེ་ནི་རྒྱུ་ནོར་ཡང་ང་ཆེ། དེ་ནི་རིགས་ཀྱི་རྒྱལ་པོ། གཟུགས་ཀྱི་རྒྱལ་པོ། ཐོས་པའི་རྒྱལ་པོ། ལང་ཚོའི་རྒྱལ་པོ། ནོར་གྱི་རྒྱལ་པོ་ཞེས་རྒྱལ་པོ་ལྔ་བཤད་པ་དང་། ང་རྒྱལ་བདུན་བཤད་པ་ལྟ་བུའི་གི་ང་རྒྱལ་དང་རློམ་སེམས་ཀྱིས་རང་གི་རྒྱུད་ཁེངས་ནས། དམུ་རྒོད་དང་ཐོ་ཅོའི་སྤྱོད་པ་སྣ་ཚོགས་བྱེད་པ། དེ་ནི་ངས་ཅི་བྱས་ཀྱང་ཆོག་ང་གིས་མི་ཆོག་རྒྱུ་ཅི་མེད་བསམ་བསམ་གི་ཐོ་ཅོའི་སྤྱོད་པ་སྣ་ཚོགས་བྱེད་པའི་སྐབས་འདིར། དགྲ་བོ་འདི་གིས་དེ་ནི་ང་ལ་འཕྱ་སྨོད་སྣ་ཚོགས་བྱེད། མི་སྙན་པ་སྣ་ཚོགས་བརྗོད། ཚིག་རྩུབ་སྣ་ཚོགས་བརྗོད་ནས། དེ་ནི་ང་རྒྱལ་དེ་མར་མགོ་བཀྱག་རོགས་བྱེད། དེ་ནི་རྒྱགས་པ་དེ་མར་ཁ་རི་རོགས་བྱས་ནས། ཁོ་བོ་ཅག་གི་ང་རྒྱལ་བཀྱག་ནས་བློ་ཆོས་ལ་བསྐུལ་བའི་གྲོགས་བྱེད། རྣམ་པ་ནས་རྣམ་པ་མང་པོར་ཕན་བཏགས་པས་ཟེར། ད་ཆོས་ལ་བསྐུལ་བའི་གྲོགས་བྱེད་པ་དེ་ནི་ཡང་འཇིག་རྟེན་ཕལ་པའི་ཕ་མ་ཞིག་ལས་ཀྱང་དྲིན་ཆེ་བའི་ཚུལ་སྐབས་གཞན་ནས་གསུངས་པ་ལྟ་བུ་ཡིན་པས་ན། རྣམ་པ་ནས་རྣམ་པ་མང་པོར་ཕན་བཏགས་པའི་དྲིན་ཅན་ཡིན་ཞེས། དེ་ནི་འཇིག་རྟེན་གྱི་ངོས་ནས་བསམ་ན་ཚེ་རབས་མང་པོའི་ཕ་མ་ཡིན་ཞིང་། ཆོས་ཀྱི་ངོས་ནས་བསམ་ན་དེ་ནི་ང་རྒྱལ་འདི་བཀྱག་ངེས་འབྱུང་གི་བློ་སྐྱེ། ད་དེ་འདྲ་གི་ཆོས་ཀྱི་རྣམ་གྲངས་མང་པོ་ཞིག་རང་རྒྱུད་ལ་སྐྱེ་བའི་གི་གྲོགས་བྱས་ནས་དྲིན་ཅན་ཡིན་པས་ཡིན་ཞིང་། གཟུ་ལུམ་དང་རང་བཟོ་ཙམ་མ་ཡིན་པ། དེ་ནི་བཅོས་མ་མ་ཡིན་པ་པའི་བྱམས་པ་ཞིག་སྙིང་ཐག་པ་ནས། དེ་ནི་མ་ཤེས་ཀྱི་བར་དུ་དེ་ལྟར་སྙིང་ཐག་པ་ནས་བསམས་ལ། དྲིན་ལན་འཇལ་འདོད་ཀྱི་བློ་སྐྱེས་པ་སོགས་སྔ་མ་ལྟར་བསྒོམ་ཟེར། དེ་ནི་དྲིན་ལན་འཇལ་འདོད་ཀྱི་བློ་སྐྱེས་ཀྱིན། དེ་བདེ་བ་དང་བདེ་བའི་རྒྱུ་དང་ལྡན་ན་ཅི་མ་རུང་ཞེས་པ་ལ་སོགས་པ། འདུན་པ་དང་སེམས་བསྐྱེད་དང་སྨོན་ལམ་དང་འབྲེལ་བའི་རང་གི་བློ་ལ་གང་འཕྲོད་ཀྱི་སྒོ་ནས་དེ་གསུམ་དང་འབྲེལ་བར་བྱས་ཏེ་ཡང་ནས་ཡང་དུ་བསྒོམ་མོ། དེ་སྐད་དུ་ཡང་། དགྲའམ་འོན་ཏེ་མཛའ་ཡང་རུང་། ཉོན་མོངས་སྐྱེ་བའི་ཡུལ་རྣམས་ལ། དགེ་བཤེས་ཡིན་པར་སུས་མཐོང་བ། དེ་ནི་གང་ན་གནས་ཀྱང་བདེ་ཞེས། དགྲ་བོ་ཡིན་ན་འདྲ། གཉེན་ཉེ་དུ་གྲོགས་མཛའ་བཤེས་ལྟ་བུའི་གི་གྲོགས་ཡིན་ན་འདྲ་སྟེ། དེ་ནས་འདོད་ཆགས་ཞེ་སྡང་གཏི་མུག་སྐྱེ་བའི་གི་ཆགས་ཡུལ་དང་སྡང་ཡུལ་རྣམས་ཐམས་ཅད་ལ། དེ་ནས་རང་དམ་པའི་ཆོས་ལ་བསྐུལ་བའི་གི་དགེ་བའི་བཤེས་གཉེན་ཡིན་སྙམ་དུ་གང་ཟག་སུ་གིས་མཐོང་ཞིང་། དེ་ནས་དགྲ་དང་གྲོགས་དེ་དག་དགེ་བའི་བཤེས་གཉེན་གྱི་ཚུལ་དུ་ལམ་དུ་ཁྱེར་ནུས་པ་དེ། ཁྱེར་ནུས་པའི་གང་ཟག་དེ་ནི་གང་ན་གནས་ཀྱང་བདེ་ཞེས་སོ། དེ་ལྟར་བསྒོམས་ཀྱང་བྱམས་པ་མི་སྐྱེ་ཞིང་། སླར་ཞེ་སྡང་སྐྱེ་བ་དང་། ད་དེ་ལྟར་ཡང་ནས་ཡང་དུ་བསྒོམས་ན་ཡང་ཚེ་རབས་ཐོག་མ་མེད་པ་ནས་ཉོན་མོངས་པ་དུག་གསུམ་ཟེར་རྒྱུ་དེ་གོམས་ཆེ་སོང་ལུགས་ཀྱི་དབང་གིས། དེ་ནི་བྱམས་པ་མི་སྐྱེ་ཞིང་སླར་ཞེ་སྡང་སྐྱེ་བ་དང་། དགྲ་ལ་གནོད་པ་བསྐྱལ་འདོད་ཀྱི་བློ་བྱུང་ན། གོང་དུ་ལས་འབྲས་ཀྱི་སྐབས་སུ་བཤད་པའི་ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་སྐབས་སུ་མེད་ཞེས་དང་། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་ཞེས་པ་ལ་སོགས་པ་དང་། ཞེ་སྡང་གིས་དམྱལ་བར་སྐྱེ་ཞེས་པ་ལ་སོགས་པ་ཞེ་སྡང་གི་ཉེས་དམིགས་རྣམས་དྲན་པར་བྱ་ཞིང་། རང་གི་ཞེ་སྡང་གི་དགྲ་བོ་དེ་ནང་རང་གི་ཞེ་སྡང་གི་དགྲ་བོ་འདི་མ་ཐུལ་ན། ཕྱི་རོལ་གྱི་དགྲ་བོ་རྣམས་ཐམས་ཅད་ཇི་ལྟར་བཏུལ་ཀྱང་འདུལ་གྱིས་མི་ལང་ཞིང་སླར་ཇེ་མང་དུ་འགྲོ་བ་ཡིན་ཏེ། དེ་ནི་རྒྱལ་སྲས་ཆེན་པོས་རྒྱལ་སྲས་ལག་ལེན་གྱི་དངོས་ཀྱི་ཐོགས་མེད་ཀྱིས་རྒྱལ་སྲས་ལག་ལེན་གྱི་ནང་དུ་ཡང་ནང་གི་ཞེ་སྡང་དགྲ་བོ་མ་བཏུལ་ན་ཕྱི་རོལ་དགྲ་བོ་བཏུལ་ཞིང་འཕེལ་བར་འགྱུར། དེའི་ཕྱིར་བྱམས་དང་སྙིང་རྗེའི་དམག་དཔུང་གིས། རང་རྒྱུད་འདུལ་བ་རྒྱལ་སྲས་ལག་ལེན་ཡིན་ཞེས་གསུངས་པ་ལྟ་བུར། ནང་རང་གི་ཞེ་སྡང་གི་དགྲ་བོ་འདི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་གཅིག་ཐུལ་སོང་ན་ནི། ཕྱི་རོལ་གྱི་དགྲ་རང་རང་ཞི་བར་འགྱུར་ཏེ། དེ་ནི་ཕྱི་རོལ་གྱི་དགྲ་ཐམས་ཅད་ཆོམས་ཤིང་ཕྱི་རོལ་གྱི་དགྲ་ཐམས་ཅད་རང་ཞི་ལ་འགྲོ་བས་ན་རང་ཞི་བར་འགྱུར་རོ་སྙམ་དུ་བསམས་ཏེ། སྤྱོད་འཇུག་ལས། སེམས་ཅན་མི་སྲུན་ནམ་མཁའ་བཞིན། དེ་དག་གཞོམ་གྱིས་ཡོང་མི་ལང་། ཁྲོ་བའི་སེམས་འདི་གཅིག་བཅོམ་ན། དགྲ་དེ་ཐམས་ཅད་ཆོམས་དང་འདྲ་ཞེས། སེམས་ཅན་མི་སྲུན་པའམ་ཉོན་མོངས་ཅན་ཁོང་ཁྲོ་ཅན་དམུ་རྒོད་ལྟ་བུའི་གི་སེམས་ཅན་ནི་ནམ་མཁའ་བཞིན་དུ་ཤིན་ཏུ་མང་པོ་ཡོད་ལ་རེད། དེ་དག་ཐམས་ཅད་སྐྱིད་པོ་མེད་ལུགས་བཟོ་དགོས་ནས་བཟོ་ནས་བཟོད་པ་སྒོམ་དགོས་ན། དེ་ནས་བཟོད་པ་སྒོམ་ཐབས། བཟོད་པའི་ཕར་ཕྱིན་ལྟ་བུ་རྫོགས་ནས། དེ་ནས་ད་དེ་འདྲ་ཅིག་རེད་དགོས་ན་བཟོད་པའི་ཕར་ཕྱིན་རྫོགས་ཐབས་གཏན་ནས་མེད་དེ། སེམས་ཅན་མི་སྲུན་པ་གཅིག་ཀྱང་མེད་པ་དེ་ནི་སུ་གཅིག་གིས་བཟོ་ཐབས་ཡོད་ལེ་མ་རེད་དེ། དེ་དག་གཞུང་གིས་ཡང་མི་ལང་། འོན་ཀྱང་སེམས་ཅན་གྱི་མི་སྲུན་པ་དེ་དག་གཅིག་ཀྱང་མེད་ལེ་བཟོ་འདུག་དགོས་རྒྱུ་མ་ཡིན་པ། ནང་རང་གི་ཁོང་ཁྲོ་བའི་སེམས་དེ་གཅིག་པུ་དེ་ནི་བཟོད་པ་ལ་བརྟེན་ནས་བཅོམ་པའམ་བྱམས་པ་ལ་བརྟེན་ནས་བཅོམ་བཞག་ན། དེ་ནི་ཕྱི་རོལ་གྱི་མི་སྲུན་པའི་དགྲ་དེ་ཐམས་ཅད་ཆོམས་པ་དང་འདྲ་གསུངས་པ་རེད། དེའི་དཔེ་ནི་ས་སྟེང་འདི་དག་བསྐོར་གཡོག་ཏུ། དེ་ཉིད་བསྐོར་བས་ག་ལ་ལང་། སྣམ་བུ་ཙམ་གྱིས་བསྐོར་བས་ནི། ས་སྟེང་ཐམས་ཅད་གཡོགས་དང་འདྲ་ཞེས། དེ་ནི་རྡོ་དང་ཚེར་མ་ལ་སོགས་པ་ལ་སོགས་པས་རྐང་པ་ལ་གནོད་པ་འབྱུང་བར་དོགས་ནས། ས་ཡི་སྟེང་འདི་དག་དེ་ནི་ཀོ་བས་གཡོགས་བཞག་དགོས་འདུག་བསམ་ན། དེ་ནི་ཤིན་ཏུ་ནས་ཀྱང་འོང་ཐབས་མེད་པ་ལྟ་བུར་འདུག་དེ་ཉིད་བསྐོར་བས་ག་ལ་ལང་སྟེ། ཀོ་བས་ལྡང་བར་མི་འགྱུར་མོད། འོན་ཀྱང་རང་གི་རྐང་པ་དེ་གཅིག་པུ་ཚུར་ཀོ་བས་གཡོགས་བཞག་ལེ་ཡིན་ན། སྣམ་བུ་ཙམ་གྱིས་བསྐོར་བས་ནི། དེ་ནི་ཁོ་རང་ས་སྟེང་ཐམས་ཅད་ག་ར་སྲུང་ནའོ། རྡོ་དང་ཚེར་མའི་གནོད་པ་སོགས་སྲུང་ནུས་པ་ཡིན་པས་ན། ས་སྟེང་ཐམས་ཅད་གཡོགས་དང་འདྲ་ཞེས་སོགས་ཀྱི་དོན་དྲན་པར་བྱའོ། གསུམ་པ། ཐ་མར་སེམས་ཅན་ཀུན་ལ་བྱམས་པ་བསྒོམ་པ་ཞེས་པ་དེ་བཤད་པ་ནི། བཟང་སྤྱོད་ལས། ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། ཞེས་གསུངས་པ་ཡིན་པས་ན། ནམ་མཁའ་ལ་མཐའ་མེད་པ་བཞིན་དུ་སེམས་ཅན་ལ་མཐའ་མེད། མཐའ་མེད་པའི་སེམས་ཅན་ཐམས་ཅད་ཀྱང་ཁོ་བོ་ཅག་གི་ཕ་མར་མ་གྱུར་པ་ནི་གཅིག་ཙམ་ཡང་མེད། ཕ་མ་ཡང་ལན་གཅིག་མ་ཡིན་པར་ལན་གྲངས་དུ་མའི་བར་དུ་བྱས། ཕ་མ་བྱས་རེས་ཀྱིས་ཕན་བཏགས་ཤིང་གནོད་པ་ལས་བསྐྱབས་པའི་དྲིན་ཅན་ཡིན་ཡང་། ལས་ཉོན་གྱིས་སེམས་སྒྲིབ། སྐྱེས་ཤིང་འཕོས་པས་ངོ་མ་ཤེས་པ་ལ་བརྟེན་ནས། ད་ལྟ་ཕྱིར་མི་འོང་བ་ལྟ་བུ་གོ་བ་རེ་མ་ལེགས། གོ་བ་རེ་མ་ལེགས། དེ་བས་ན་དྲིན་ཅན་འདི་རྣམས་ལ་དྲིན་ལན་དུ་དྲིན་དང་ཕན་ལན་དུ་ཕན་འཇལ་ཅི་ཐུབ་ཞིག་བྱ། མ་རྒན་སེམས་ཅན་འདི་རྣམས་ལ་གང་གིས་ཕན་ན་ཞེས་སོགས་རྩ་བའི་མ་ཡི་རིམ་གྲོ་བཞག་ལ་བསྒོམ་མོ། དེ་ནི་ནམ་མཁའ་ལ་མཐའ་མེད་པ་བཞིན་དུ་སེམས་ཅན་ལ་མཐའ་མེད། མཐའ་མེད་པའི་སེམས་ཅན་ཐམས་ཅད་འོ། དེ་ནི་གོང་དུ་བཤད་ཟིན་པ་བཞིན་དུ་རང་གི་ཕ་མ་མ་གྱུར་པ་ནི་གཅིག་ཀྱང་མེད། དེ་ནི་ཕ་མ་ལན་གཅིག་བྱས་པ་ཙམ་དུ་མི་ཟད། དེ་ནི་མ་ཡི་ཐུག་མཐའ་རྒྱ་ཤུག་ཚི་གུ་ཙམ། རི་ལ་སྦྲང་ཆར་ས་ཡིས་ལང་མི་འགྱུར་ཞེས་གོང་དུ་བཤད་པ་བཞིན་དུ་ལན་གྲངས་དུ་མ། དེ་ནི་དུ་མའི་བར་དུ་ཕ་དང་མ་བྱས། དེ་ནི་ཕ་དང་མ་རྣམས་བྱས་པའི་ཚེ་ན་ཡང་བྱས་རེས་ཀྱིས་ཕན་བཏགས་ཤིང་གནོད་པ་ལས་བསྐྱབས་པའི་དྲིན་ཅན་ཁོ་ན་མ་གཏོགས། དེ་ནི་དྲིན་དང་མི་ལྡན་པ་སུ་ཡང་ཡོད་ལེ་མ་རེད་འདུག་ལེ། ད་དེ་རྣམས་ཐམས་ཅད་ལས་དང་ཉོན་མོངས་པའི་སེམས་སྒྲིབ། སྐྱེས་ཤིང་འཕོས་པས་ངོ་མ་ཤེས་པ་ལ་བརྟེན་ནས། དེ་ནི་ད་ལྟ་ཕ་ངོ་མ་ཤེས། ཚུར་ངོ་མ་ཤེས་ན། དེ་ནི་ཁོ་རང་ཁྱི་རེད་ན་རེད། ང་རང་ཁྱི་རེད་ན་རེད། ཁོ་ཚང་ཁྱི་མེད་ལེ་གི་བཟོ་ལྟ་འདྲ་པོ་ཅིག་བསམ་བློ་གཏོང་རྒྱུ་དེ་ཡང་དག་པ་མ་ཡིན། དེ་བས་ན་དེ་ནི་སེམས་ཅན་འདི་རྣམས་ཐམས་ཅད་ལ་དྲིན་ལན་དུ་དྲིན་དང་ཕན་ལན་དུ་ཕན་འཇལ་ཅི་ཐུབ་ཞིག་བྱ། དེ་ནི་མ་རྒན་སེམས་ཅན་འདི་རྣམས་ལ་གང་གིས་ཕན་ན། བདེ་བ་དང་བདེ་བའི་རྒྱུ་དང་ལྡན་ན་ཕན། དེ་ནི་ད་ལྟ་འདི་ན་དེ་དང་བྲལ་ནས་འདུག་དེའི་ཕྱིར་ན་བདག་གིས་འདི་དག་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་ཞིག་དེ་ནི་ལྡན་པར་གྱུར་ན་ཅི་མ་རུང་སྙམ་དུ། འདི་དག་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ན་ཅི་མ་རུང་སྙམ་དུ། དེ་ནས་འདུན་པ་དང་འབྲེལ་བ་དང་། དེ་ལྟར་བདག་གིས་བྱའོ་སྙམ་པ་སེམས་བསྐྱེད་དང་འབྲེལ་བ་དང་། བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྙམ་པ་སྨོན་ལམ་དང་འབྲེལ་བ་དང་བཅས་ཏེ། དེ་ནས་རང་གི་བློ་ལ་གང་འཕྲོད་ཅིག་བསྒོམ་ཞེས་སོགས་རིམ་གྲོ་བཞག་ལ་བསྒོམ། སྐྱེ་དཀའ་ན་དམྱལ་བ་ནས་བརྩམས་ཏེ། གལ་སྲིད་སེམས་ཅན་ཐམས་ཅད་ལ་ཁ་སྤོ་ནས་བསྒོམ་དུས་ལས། དེ་ནི་བཅོས་མ་མ་ཡིན་པའི་བྱམས་པའི་སེམས་སྐྱེ་དཀའ་ན། དང་པོ་དམྱལ་བ་ནས་བརྩམས་ཏེ་རིགས་དྲུག་སྡེ་ཚན་སོ་སོར་སྐྱེས་ནས། དང་པོ་དམྱལ་བ་ནས་བརྩམས་ཏེ་རིགས་དྲུག་པོ་སྡེ་ཚན་སོ་སོར་སྐྱེས་ལ་རེ་རེ་ནས། དེ་ནི་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་ཞིག་བྱུང་ན། བདག་གི་འདོད་པའི་དོན་ཐམས་ཅད་འགྲུབ་སྙམ་དུ་བསམ་ཞིང་། འདུན་སེམས་སྨོན་གསུམ་སོགས་གོང་དང་སྦྱར་ཏེ་བསྒོམ་མོ། དེ་ལྟར་བསྒོམས་པས་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ལ་ཕན་པར་འདོད་པའི་བློ་བཅོས་མིན་དུ་སྐྱེས་ན། བཅོས་མ་མ་ཡིན་པ་སྐྱེས་ན་བྱམས་པ་འབྱོངས་པ་ཡིན་ནོ། དེ་སྐད་དུ་ཡང་མདོ་སྡེ་རྒྱན་ལས། བྱང་ཆུབ་སེམས་དཔའ་སེམས་ཅན་ལ། བུ་གཅིག་པ་ལ་བྱ་བ་བཞིན། གང་གིས་ཁོང་ནས་བྱམས་པ་སྐྱེ། དེ་ལྟར་རྟག་ཕན་བྱེད་པར་འདོད། ཅེས་སོ། དེ་དག་གི་དོན་བསམ་ཚུལ་ནི། རང་གི་མ་ཡིད་ཡུལ་དུ་བསམ་ལ། ཀྱེ་མ། འདི་བདག་ལ་ཤིན་ཏུ་གདུང་ཞིང་སྙིང་ཉེ་བའི་དྲིན་ཅན་གྱི་མ་ཡིན། འདིས་བདག་ལ་དང་པོར་སྐྱེས་པའི་ལུས་འདི་བྱིན། བར་དུ་དེ་ནི་ཟས་ལ་སོགས་པས་གསོས་ཏེ་སྐྱེས་པའི་སྲོག་འདི་བྱིན། ཐ་མ་ལ་སྐྱེས་པའི་ཟས་དང་ནོར་དང་ལོངས་སྤྱོད་ཐམས་ཅད་དེ་ནི་མ་རང་གི་ཁ་ལ་ཟ་མ་འདྲ། རྒྱ་ལ་གྱོན་མ་འདྲ། གཞན་ལ་བྱིན་མ་འདྲ། ཚེ་ཕྱི་མའི་དེ་ནི་ཆེད་དུ་དམ་པའི་ཆོས་ཕྱོགས་སུ་ཡང་གཏོང་མ་འདྲ་བ་དེ་རང་ལ་ཟས་གོས་ལོངས་སྤྱོད་དེ་ཐམས་ཅད་རང་ལ་ཕོངས་པ་མེད་པ་བྱིན། བླང་དོར་གྱི་གནས་མ་མཐོང་བ་མཐོང་དུ་བཅུག་ཐ་ན་མེ་དང་ཆུ་དང་གཡང་ས་ལ་སོགས་པ་ལ་འཛེམ་མི་ཤེས་མཁན་གྱི་ཡོད་པ་དེ་ལ་དེ་ནི་འཛེམ་དུ་བཅུག་དེ་ནི་འཛེམ་གྱི་བསླབ། དེ་འདྲ་བྱས་ནས་མ་མཐོང་བ་མཐོང་དུ་བཅུག་མ་གོ་བ་གོ་རུ་བཅུག་མ་ཤེས་པ་ཤེས་སུ་བཅུག་མ་ཐོབ་པ་ཐོབ་ཏུ་བཅུག་མི་མཉམ་པ་མཉམ་དུ་བཅུག་མི་མཚུངས་པ་མཚུངས་སུ་བཅུག་པ་ལ་སོགས་པ། ཐ་ན་ཉི་མ་གཅིག་གི་ལམ་དུ་ག་ཤེད་འགྲོ་དགོས་ན་ཡང་དེའི་མཉམ་པོ་ལ་དེ་ནི་བུ་དེ་འཆག་ཐོག་དང་ལྟོ་ཐོག་ལ་སོགས་པ་བྱས་ནས་གོས་གོན་ལུགས་ཟས་ཟ་ལུགས་ཚུན་ཆོད། དེ་ནས་ཁོ་རང་ཤི་ཁའི་ཁ་ཆེམས་ལྟ་བུ་བྱས་ནས་བསླབ་རྒྱུ་སོགས་དེ་ལ་སོགས་པ་གོང་དུ་སྨོས་པ་རྣམས་དང་། དེ་ལས་གཞན་པའི་དྲིན་གང་ཡོད་ཐམས་ཅད་དྲན་པར་བྱས་ལ་དེ་ལྟ་བུའི་དྲིན་ཅན་གྱི་མ་ཡིན། མདོར་ན་རང་གི་བྱུང་ན། རང་གི་བྱུང་ཞིང་རང་གི་འཇོན་སོང་ན་རྫོགས་པའི་སངས་རྒྱས་ཀྱང་དེ་ནི་ཐོབ་ནུས་ཤིང་རྫོགས་པའི་སངས་རྒྱས་ཀྱང་བསྒྲུབ་ཏུ་ཡོད་པ་དེ་བྱར་ཡོད་པ་གི་ལུས་བཟང་པོ་འདི་དང་གོ་སྐབས་བཟང་པོ་འདི་མ་སྡུག་པ་འདི་ཁོ་ནའི་དྲིན་ཡིན། མ་འདི་ཡི་དྲིན་དེ་ཙམ་ཁོ་ནར་མ་ཟད་ཀྱི། ཚེ་རབས་མང་པོའི་མ་ཞིག་བྱས་རེས་ཀྱི་ད་ལན་གྱི་མ་འདི་ལྟ་བུའི་ཕན་བཏགས་ཤིང་གནོད་པ་ལས་བསྐྱབས་པའི་དྲིན་ཅན་ཡིན། འདི་ལ་བདག་གི་དྲིན་ལ་ལན་དུ་ཆེ་བ་ཞིག་འཇལ་མ་ཐུབ་ན། བདག་ལས་ཐ་ཆད་པ་མི་འོང་བས། འདི་ལ་དྲིན་ལན་དུ་དྲིན་དང་ཕན་ལན་དུ་ཕན་ཞིག་འཇལ་དགོས། དེ་འདི་མ་ལ་གང་གིས་ཕན་ན་འཕྲལ་དུ་ལུས་སེམས་བདེ་བ་དང་རྒྱུ་ནི་བདེ་བའི་རྒྱུ་དགེ་བ་དང་ལྡན་ན་ཕན་པར་འདུག་ན་ཡང་ད་ལྟ་བདེ་སྐྱིད་ཐམས་ཅད་དང་བྲལ། བདེ་སྐྱིད་ཀྱི་རྒྱུ་དགེ་བ་ལ་རྒྱབ་ཀྱིས་ཕྱོགས་ནས་འདུག་པས། འདི་ལ་འཕྲལ་དུ་བདེ་ཞིང་ལུས་བདེ་ཞིང་སེམས་སྐྱིད་པ་ཞིག་དང་། ཕུགས་སུ་ལུས་སེམས་བདེ་ཞིང་སྐྱིད་པའི་རྒྱུ་དགེ་བ་དང་ལྡན་པ་ཞིག་བྱུང་ན། བདག་ལ་ཅི་མ་རུང་སྙམ་དུ་སྙིང་ཐག་པ་ནས་བསམ་ལ། འདུན་པ་དང་འབྲེལ་བ་དེ་ལྟར་བྱའོ་སྙམ་པ། སེམས་བསྐྱེད་དང་འབྲེལ་བ་དེ་ལྟར་གྱུར་ཅིག་སྙམ་པ་སྨོན་ལམ་དང་འབྲེལ་བ་སྟེ། དེ་གསུམ་ཁྱོན་གང་ཆེ་སྟེ། དེ་ནས་མི་སོ་སོའི་གི་བློ་སྦྱོང་གི་གནས་སྐབས་སུ་དེ་ནས་གང་ལ་བརྟེན་ནས་རང་གི་བློ་དེ་སྦྱོང་ཆེད་ཀྱི་ངེས་པ་དེ་ཡོད་ལེ་མ་རེད་དུས་ལས་རང་རང་སོ་སོ་གི་བློ་ལས་ག་གི་འཕྲོད་ཆེད་ག་གི་བློ་སྦྱོང་ཆེད་དུ་ན་དེ་ནས་དེ་གཙོ་བོ་བྱས་ནས་ཉམས་སུ་ལེན་ཆོག་རེད་འདི་སོང་། དེ་ཡིན་དུས་ཁྱོན་གང་ཆེ་ཞིག་ལ་ཆིག་སྒྲིལ་བྱ་སོང་། མཐར་མ་འདི་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་ལ་འགོད་དགོས་ཀྱང་དེའི་ནུས་པ་བདག་ལ་མི་འདུག་པས། བདག་གིས་མ་འདི་བདེ་བ་དང་བདེ་བའི་རྒྱུ་དགེ་བ་དང་ལྡན་པར་བླ་མ་དང་དཀོན་མཆོག་མཁྱེན་ཞེས་སྙིང་གི་དཀྱིལ་ནས་ཕྱུང་བ་ལྟ་བུའི་གདུང་བའི་སྐད་ཀྱིས་གསོལ་བ་བཏབ། བདག་གི་དྲིན་ཅན་གྱི་མ་འདི་བདེ་ན་སྐྱིད་ན་ཕུན་སུམ་ཚོགས་ན་དགེ་བ་ལ་སྤྱོད་ན་སྙམ་དུ་ཤ་ལ་བབ་རུས་ལ་ཐུག་པའི་སྙིང་ཁོང་རུས་པའི་གཏིང་ནས་སྒོམ་དགོས་པས་ན་རུས་ལ་ཐུག་པའི་ཚུལ་དུ་སྒོམ། བཅོས་མ་མ་ཡིན་པའི་བྱམས་པ། དེ་ནས་བདེ་བ་དང་བདེ་བའི་རྒྱུ་དང་ལྡན་འདོད་ཀྱི་བསམ་པ་རང་རྒྱུད་ལ་སྐྱེས་ཤིང་ནང་ནས་མྱོང་བ་ལྷག་གེར་ཤར་བ་ལྟ་བུ་ཉམས་བྱུང་ན་ཉམས་ཀྱི་སྣ་མི་སྐྱེལ་བར་དེ་གའི་ངང་དུ་བཞག་དེ་བཞིན་དུ་རྩ་བའི་ཕ་ལ། འདི་བདག་གི་དྲིན་ཅན་གྱི་ཕ་ཡིན། འདིས་བདག་ལྟོར་མ་བཟུང་བ་དང་ནུ་ཞོ་མ་སྣུམ་པ་ཙམ་མ་གཏོགས། དེ་ནི་གཞན་ཐམས་ཅད་མ་དང་ཁྱད་པར་མེད་པ། མ་དང་ཁྱད་པར་ཅུང་ཟད་ཙམ་ཞིག་ཀྱང་མེད་པར་དྲིན་གྱིས་བསྐྱངས། ཚེ་རབས་གཞན་དུ་ཕ་མ་གྲངས་མེད་པ་བྱས་ནས་ད་ལྟ་བཞིན་དུ་བདེ་བ་དང་དགེ་བ་མང་པོ་བདག་ལ་བྱིན་པའི་དྲིན་ཅན་ཡིན་ངེས་སྙམ་དུ་བསམ་པ་སོགས་སྔར་བཞིན་དུ་བྱ། དེ་ནས་དེ་ཐམས་ཅད་ལ་ཡང་དྲིན་ལན་དུ་དྲིན་དང་ཕན་ལན་ལ་ཕན་འཇལ་དགོས་པ་དང་། དེ་ཡང་དེ་ནས་བདེ་བ་དང་བདེ་བའི་རྒྱུ་དང་ལྡན་པས་འཇལ་ནུས་པས་ན་ཞེས་པ་ལ་སོགས་པ་སྔ་མ་བཞིན་དུ་གཞིར་བཞག་བསྒོམ། དེ་བཞིན་དུ་ཉེ་འབྲེལ་གཞན་དང་ཐ་མལ་པ་འབྲེལ་པ་ཅན་རྣམས་ལ་ད་ལྟ་དངོས་སུ་འདི་ལ་འདི་དང་འདི་ལ་བུ་དང་རྒྱུ་ནི་ཕ་མ་བྱེད་ཚུལ་སོགས་དྲན་པའི་སྒོ་ནས་བྱམས་པ་བསྒོམ། དེ་བཞིན་དུ་ཕ་མ་བྱེད་ཚུལ་སོགས་དྲིན་དྲན་པའི་སྒོ་ནས་སྔར་བཤད་པ་བཞིན་དུ་དྲིན་ལན་འཇལ་འདོད་ལ་སོགས་པའི་སྒོ་ནས་བྱམས་པ་བསྒོམ། དེ་བཞིན་དུ་དགྲའམ་འདྲེ་གདོན་ལ་སོགས་པ་ལའང་འདི་བདག་གི་ཚེ་རབས་མང་པོའི་དྲིན་ཅན་གྱི་ཕ་མ་ཡིན། འདི་ལ་བདག་གིས་དྲིན་ལན་དུ་དྲིན་མ་འཇལ། ཕན་ལན་དུ་ཕན་མ་ལྷན་པས་སྔོན་གྱི་ལན་ཆགས་འདོད་པ་ལ་ད་ལྟ་དགྲ་འདྲེར་མཐོང་བ་ཡིན། ད་ལྟ་ཡང་དགྲར་སྣང་བ་འདིས་བདག་གི་ཆོས་དང་མི་མཐུན་པ་ལ་མི་མཐུན་པའི་སྤྱོད་པ་ལ་སྐྱོན་འདོན་པའི་གྲོགས་བྱེད། ཆོས་དང་མི་མཐུན་པ་ལ་དེ་ནི་དེའི་སྐྱོན་འདོན་པའི་གྲོགས་དེ་དགྲ་འདྲེ་འདི་གིས་བྱེད། འདྲེར་སྣང་བ། དང་པོ་དགྲ་བོ་ལྟ་བུ་ལ་བྱ་ཟེར། དགྲར་སྣང་བ་འདི་བདག་གི་ཆོས་དང་མི་མཐུན་པའི་སྤྱོད་པ་ལ་སྐྱོན་འདོན་པའི་གྲོགས་དགྲ་བོ་འདི་གིས་བྱེད། འདྲེར་སྣང་བ་འདི་སྒོ་གསུམ་དགེ་བ་ལ་བསྐུལ་བའི་གྲོགས་བྱེད། དངོས་དང་བརྒྱུད་པའི་སྒོ་ནས་ཕན་དཔག་ཏུ་མེད་པ་བཏགས་པའི་དྲིན་ཅན་ཡིན་སྙམ་དུ་བསམ་པ་སོགས་སྔར་བཞིན་དུ་གཞི་ལ་བསྒོམ། ཤེས་དཀའ་ཞིང་ཁོང་ཁྲོ་སྐྱེས་ན་བྱམས་པ་བསྒོམ་པ་ནི། རང་ཉིད་བྱང་ཆུབ་སྒྲུབ་པའི་ཐབས་འབའ་ཞིག་ཡིན་ན། དེ་བསྒོམས་པས་དགྲ་ལ་ཅི་ཙམ་ཞིག་ཕན། ད་ལྟ་ལུས་སེམས་ཀྱི་སྡུག་བསྔལ་ཕྲ་མོ་ཙམ་ཡང་མི་བཟོད་བཞིན་དུ། ཕྱི་མ་ཐར་དུས་མེད་པའི་ངན་སོང་གི་གཡང་སར་ལྷུང་ངེས་ཀྱི་ལས་གསོག་པ་ཆོས་ལ་རློམ་པའི་ཐེག་ཆེན་གྱི་ལམ་སྒོམ་མཁན་སུ་ཞིག་ཡོད། རང་ལ་གནོད་པ་བྱས་པས་དགྲ་ལ་གནོད་པ་འཆོར་བར་འགྱུར་རམ་ཅི་སྙམ་དུ་བསམ་ལ། རང་གིས་རང་ལ་ཁྲེལ་ཐབས་ཀྱིས་བསྒོམ་མོ་གསུངས། དེ་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྤྱི་དང་ཁྱད་པར་དུ། དེ་ནས་དགྲ་བོ་སོགས་ལ། དེ་ནས་ཁོང་ཁྲོ་སྐྱེ་བའི་ཚེ་ན། བྱམས་པ་སྒོམ་པ་ཟེར་རྒྱུ་དེ་ནི། དེ་ནས་སོ་སོའི་སྐྱེ་བོའི་གནས་སྐབས་སུ་ཤིན་ཏུ་ནས་ཀྱང་ཉམས་ལེན་བྱེད་དཀའ་ཞིང་། དེ་ནས་དེ་ལྟར་བསྒོམས་ཀྱང་དགྲ་བོ་དེ་ལ་དགྲ་བོ་དང་འདྲེར་སྣང་བ་སོགས་ལ། བྱམས་པའི་ཏིང་ངེ་འཛིན་ནམ་བྱམས་པའི་སེམས་དེ་སྐྱེ་དཀའ་བ་ལྟ་བུ་ཞིག་རེད་དེ་ཡོད་རེད། ཡིན་ན་ཡང་སྐྱེ་དཀའ་ན་ཡང་། ཁོང་ཁྲོ་སྐྱེ་བའི་གནས་སྐབས་སུ་དེ་དང་དེ་ལ་སྐྱེ་ཡུལ་ཁྲོ་ཡུལ་དེ་ལ་བྱམས་པ་བསྒོམ་པ་ནི་རང་ཉིད་བྱང་ཆུབ་སྒྲུབ་པའི་ཐབས་འབའ་ཞིག་ཡིན་ན་ཟེར། བྱང་ཆུབ་ཀྱི་གོ་འཕང་སྒྲུབ་མི་དགོས་ན་ནི་དེར་མ་གཏོགས་སྒྲུབ་དགོས་ནས་བཟུང་སྟེ། དེ་ནི་ཁོ་རང་སེམས་ཅན་ཐམས་ཅད་ལ་དེ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སམ་ཚད་མེད་བཞི་ཡི་བློ་སྦྱོང་བའི་སྒོ་ནས་དེ་ནི་བྱང་ཆུབ་ཀྱི་སེམས་བྱང་ཆུབ་ཏུ་སེམས་བསྐྱེད་དེ་སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་རེད་མ་གཏོགས། དེ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་མ་བསྒོམ་བཞིན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ཟེར་རྒྱུ་ཅིག་ཡོང་མི་སྲིད་པ་རེད། དེ་འདྲ་ཡིན་དུས་ལས་རང་ཉིད་བྱང་ཆུབ་སྒྲུབ་པའི་ཐབས་འབའ་ཞིག་ཡིན་ན། དེ་ནི་དེ་འདྲ་ཁོང་ཁྲོ་སྐྱེ་ཡུལ་གྱི་དགྲ་བོ་ལྟ་བུ་དེ་ལ་ཤིན་ཏུ་སྐྱེ་བར་དཀའ་བའི་བྱམས་པ་དེ། དེ་ནི་ནམ་སྐྱེ་ཤི་གི་བར་དུ་བསྒོམས་པས། དགྲ་བོ་དེ་ལ་ཅི་ཙམ་ཞིག་ཕན། ད་ལྟ་ལུས་སེམས་ཀྱི་སྡུག་བསྔལ་ཕྲ་མོ་ཙམ་ཡང་རང་གིས་མི་བཟོད་བཞིན་དུ་ཕྱི་མ་ཐར་དུས་མེད་པའི་ངན་སོང་གི་གཡང་སར་ལྷུང་ངེས་ཀྱི་ལས་གསོག་པ་ཆོས་ལ་རློམ་པ། ཐེག་ཆེན་གྱི་ལམ་སྒོམ་མཁན་སུ་ཞིག་ཡོད་ཅེས་པ་ལ་སོགས་པ་ད་རང་གིས་རང་ལ་ཞེ་ཁྲེལ་ཐབས་ཀྱིས་སྒོམ་དགོས། དེ་བཞིན་དུ་རིགས་དྲུག་གཞན་རྣམས་ཀྱང་སྡེ་ཚན་སོ་སོར་བཀྱེས་ཏེ་ཡིད་ཡུལ་དུ་བྱས་ལ། དམྱལ་བ་ལ་སོགས་པ་ནི་སྡེ་ཚན་སོ་སོར་བཀྱེས་ཏེ་ཡིད་ཡུལ་དུ་བྱས་ལ། བདག་ཐོག་མ་མེད་པའི་སྐྱེ་བ་ནས་སྐྱེ་བ་ཐམས་ཅད་དུ། མཐོ་རིས་དང་ངན་སོང་གི་སྐྱེ་གནས་རྣམས་སུ་ཡང་དང་ཡང་དུ་འཁྱམས་ཤིང་སོང་སོང་བ་ལས། ས་ཕྱོགས་གང་དུ་བདག་གིས་སྐྱེ་བ་མ་བླངས་པ་ཡང་མེད། སེམས་ཅན་གང་གིས་བདག་གི་ཕ་མ་མ་བྱས་པ་ཡང་མེད་དེ། འདི་ཐམས་ཅད་གོང་དུ་བཤད་ཟིན་པ་བཞིན་དུ་ལུས་མ་བླངས་བྱ་བའི་ས་ཕྱོགས་དང་། དེ་ནི་ཕ་མ་མ་བྱས་པའི་གི་སེམས་ཅན་སུ་ཡང་ལུས་མེད་པས་ན་མ་བྱས་པ་ཡང་མེད། མ་ཡང་ལན་གྲངས་ཚད་མེད་གྲངས་མེད་དཔག་ཏུ་མེད་པ་ཞིག་ཡིན་ཞིང་། བྱེད་རེས་ཀྱིས་ལུས་བྱིན། ཟས་བྱིན། ནོར་བྱིན། ཕན་བཏགས། གནོད་པ་བསལ། ཡིད་དུ་འོང་ཡིད་དུ་བྲལ་བའི་དྲིན་ཅན་ཤ་སྟག་ཡིན་སྙམ་དུ་བསམ་པ་སོགས། དེ་ནི་ཡིད་དུ་འོང་ཡིད་དུ་བྲལ་བའི་དྲིན་ཅན་ཁོ་ན་ཡིན། ད་འདི་རྣམས་ལ་དྲིན་ལན་ལ་དྲིན་དང་ཕན་ལན་ལ་ཕན་ཞིག་འཇལ་དགོས་ཞེས་པ་ལ་སོགས་པ་དེ་ལྟ་བུའི་སྒོ་ནས་འདུན་སེམས་སྨོན་གསུམ་དང་འབྲེལ་བ་སྔར་བཞིན་དུ་བསྒོམ། སེམས་ཅན་ཐམས་ཅད་ལ་བྱམས་པ་བཅོས་མ་མ་ཡིན་པ་མ་སྐྱེས་ཀྱི་བར་དུ་བསྒོམ་པ་སོགས་བྱ། ཐུན་མཚམས་རྣམས་སུ་སེམས་ཅན་དུ་གཏོགས་པ་སུ་ལ་ཡང་ཁོང་ཁྲོ་སྤངས་ལ་གདུང་བའི་མེས་ཡིད་དུ་འོང་བའི་བུ་མཐོང་བ་བཞིན་དུ་སེམས་ཅན་ཐམས་ཅད་ལ་མཉེས་གཤིན་པར་བྱ། འཇིགས་པས་ཉེན་པ་རྣམས་ལ་མི་འཇིགས་པ་སྐྱབས་ཀྱི་སྦྱིན་པ་དང་སྲོག་བསྐྱབ་པ་ལ་སོགས་པའི་གྲོགས་བྱ། ཕོངས་པ་དང་མགོན་མེད་པ་རྣམས་ལ་ཟས་གོས་དང་གནས་མལ་ལ་སོགས་པའི་ཕན་བཏགས། འཇམ་ཞིང་སྙན་པའི་གཏམ་རྒྱུད་ཀྱིས་དབུགས་དབྱུང་། དུད་འགྲོའི་སྐྱེ་གནས་སུ་གཏོགས་པ་རྣམས་ལ་ཡང་རྣ་བ་ལ་སངས་རྒྱས་ཀྱི་མཚན་བསྒྲགས་པ་དང་། དེ་བཞིན་དུ་གཟུངས་སྔགས་བྱིན་རླབས་ཅན་སྒྲོག་པ་ལ་སོགས་པ་བྱ། མདོར་ན། ཐེག་ཆེན་གྱི་ཆོས་ཀྱི་རྩ་བ་ནི་བྱམས་པ་ཡིན་ཞིང་། བྱམས་པ་སྐྱེས་ན་སྙིང་རྗེ་ཡང་སྐྱེ་བར་སླ་བས་ན། བྱམས་པའི་ཏིང་ངེ་འཛིན་ཉིད་ལ་ཐོག་མ་ཉིད་དུ་ནན་ཏན་དུ་བྱ་སྟེ། རྒྱན་ལས། སྙིང་རྗེ་ཆེ་བ་བྱམས་པས་ཏེ། ཞེས་སོ། གཉིས་པ་གཞན་གྱི་སྡུག་བསྔལ་བསལ་འདོད་སྙིང་རྗེ་བསྒོམ་པ་ལ། ཕན་ཡོན་ནི་ཆོས་ཡང་དག་པར་སྡུད་པའི་མདོ་ལས། སྤྱན་རས་གཟིགས་ཀྱིས་གསོལ་པ། བཅོམ་ལྡན་འདས། སངས་རྒྱས་ཐོབ་པར་འདོད་པས་ཆོས་མང་པོ་ལ་བསླབ་པར་མི་བགྱི་ཡི། ཆོས་གཅིག་ལ་བསླབ་པར་བགྱིའོ། དེ་གང་ཞེ་ན། སྙིང་རྗེ་ཆེན་པོའོ། བཅོམ་ལྡན་འདས། འདི་ལྟ་སྟེ། འཁོར་ལོས་སྒྱུར་བའི་རྒྱལ་པོའི་འཁོར་ལོ་རིན་པོ་ཆེ་གང་དུ་མཆིས་པ་དེར་དཔུང་གི་ཚོགས་ཐམས་ཅད་མཆིའོ། འཁོར་ལོ་རིན་པོ་ཆེ་གནས་གང་དུ་མཆིས་པ་དེར་དེ་ནི་དཔུང་གི་ཚོགས་ཡན་ལག་གཞན་ཐམས་ཅད་ཀྱང་མཆིའོ། བཅོམ་ལྡན་འདས། དེ་བཞིན་དུ་བྱང་ཆུབ་སེམས་དཔའི་སྙིང་རྗེ་ཆེན་པོ་གང་དུ་མཆིས་པ་དེར་སངས་རྒྱས་ཀྱི་ཆོས་ཐམས་ཅད་མཆིས་པ་ལགས་སོ་ཞེས་སོ། དེས་ན་ཐེག་ཆེན་གྱི་ལམ་ཐམས་ཅད་ཀྱི་རྩ་བ་ནི་སྙིང་རྗེ་ཡིན་ཏེ། རྒྱན་ལས། དང་པོ་རྩ་བ། ཐ་མ་འབྲས་མཆོག་ལྡན། འདི་ནི་སྙིང་རྗེའི་ལྗོན་ཤིང་ཆེན་པོ་ཡིན། རྩ་བ་སྙིང་རྗེ་མེད་གྱུར་ན། དཀའ་སྤྱད་བཟོད་པ་ཉིད་མི་འགྱུར། ཞེས་དང་། སྙིང་རྗེ་ཆེན་པོ་ཡོན་ཏན་འབྱུང་གནས་ཀྱིས། སེམས་ཅན་རྣམས་ལ་སྙིང་རྗེ་སུས་མི་བྱེད། འདི་ལྟར་འདི་དག་ལ་ནི་སྡུག་བསྔལ་ཡང་། རྩེ་བཅས་བདེ་བ་གཞལ་དུ་མེད་པར་འབྱུང་། ཞེས་སོ། ཕན་ཡོན་དེ་ལྟ་བུ་དང་ལྡན་པའི་སྙིང་རྗེ་དེ་ལ་དབྱེ་ན། སེམས་ཅན་ལ་དམིགས་པའི་སྙིང་རྗེ། ཆོས་ལ་དམིགས་པའི་སྙིང་རྗེ། དམིགས་པ་མེད་པ་ལ་དམིགས་པའི་སྙིང་རྗེ་དང་བཅས་ཏེ་གསུམ་ཡོད་པ་ལས། དེ་ལས་དང་པོ། སེམས་ཅན་ལ་དམིགས་པའི་སྙིང་རྗེ་ནི། དམིགས་པ་སྡུག་བསྔལ་ཅན་གྱི་སེམས་ཅན་ལ་དམིགས་ནས་རྣམ་པ་སྡུག་བསྔལ་དང་བྲལ་བར་འདོད་པའི་བློ་སྐྱེ་དགོས་པ་སྟེ། དེ་ཡང་སློབ་དཔོན་ཟླ་བ་གྲགས་པས། སྡུག་བསྔལ་ཅན་རྣམས་ཡོངས་སྐྱོབ་པ། ཐུགས་རྗེ་ཆེན་པོའོ་ཞེས་སོ། དེ་བསྒོམ་པའི་ཚུལ་ནི། རང་གི་མ་དེ་ད་ལྟ་རྩ་བའི་མ་དེ་ཡིད་ཀྱི་ཡུལ་དུ་བྱས་ཏེ། དེ་ནས་དེ་གི་བཞིན་ལ་ཁ་དོག་ལ་སོགས་པ་ཐམས་ཅད་གསལ་བཏབ། དེ་ནས་རང་ལ་བརྩེ་ཞིང་གདུང་བའི་སྤྱོད་ལམ་ཅི་འདྲ་ཅིག་བྱེད་ཀྱི་ཡོད་ན་དེ་དྲན་གསོས་པ་ན་ཐམས་ཅད། དེ་ནས་དྲན་ནས་འདི་དྲིན་ཅན་གྱི་མ་ཡིན་ཞེས་བསམ་པ་སོགས་དང་། དེ་ནས་དེ་བཞིན་དུ་དྲིན་དྲན་པའི་གནས་སྐབས་སུ་ལུས་སྲོག་བྱིན་པའི་དྲིན། བླང་དོར་བསྟན་པའི་དྲིན། དཀའ་བ་སྤྱད་པའི་དྲིན་ལ་སོགས་པ། ད་དེ་རྣམས་ཐམས་ཅད་སྔར་གོང་དུ་བཤད་པ་རྣམས་ཐམས་ཅད་འདིར་བླངས་ཏེ། དྲིན་ཡོད་ཚུལ་དང་། ཚེ་རབས་མང་པོར་མ་བྱས་ཚུལ་ལ་སོགས་པ་སྔར་བྱམས་པའི་སྐབས་སུ་བཤད་པ་བཞིན་དུ་བསམ་ལ། དེ་ལྟར་འདིས་བདག་གི་དོན་བྱས་ཞེས་ནས་རང་ཉིད་འཁོར་བར་འཁྱམས་ཤིང་མི་འདོད་བཞིན་དུ་སྡུག་བསྔལ་དུ་མས་ཉམ་ཉེས་པ་འདི་སྙིང་རེ་རྗེ། འདི་ལ་དྲིན་ལན་དུ་དྲིན་དང་ཕན་ལན་ལ་ཕན་ལན་དུ་ཕན་ཞིག་འཇལ་དགོས། དེ་གང་གིས་ཕན་ན། དངོས་སུ་སྡུག་བསྔལ་དང་བྲལ། ལུས་སེམས་ཀྱི་སྡུག་བསྔལ་དང་བྲལ། བརྒྱུད་ནས་ལུས་སེམས་བདེ་བའི་ལུས་སེམས་སྡུག་བསྔལ་གྱི་རྒྱུ་མི་དགེ་བ་དང་བྲལ་ན་ཕན་པར་འདུག་ལ། ད་ལྟ་དེ་ལས་གོ་ལོག་ནས། དེ་ནི་ཁོ་རང་སྡུག་བསྔལ་དང་ལྡན་ཞིང་སྡུག་བསྔལ་གྱི་རྒྱུ་སྡིག་པ་མི་དགེ་བ་ལ་སྤྱོད་ནས་འདུག་པས་ན་གོ་ལོག་ནས་དངོས་སུ་སྡུག་བསྔལ་ལ་ལོངས་སྤྱོད་ཅིང་བརྒྱུད་ནས་སྡུག་བསྔལ་གྱི་རྒྱུ་མི་དགེ་བ་རྔམ་པོ་ཆེ་ལ་ལོངས་སྤྱོད་པ་འདི་སྙིང་རེ་རྗེ། འདི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བ་ཞིག་བྱུང་ན་ཅི་མ་རུང་སྙམ་དུ་བསམ་པ་དང་། བསམ་པ་འདུན་པ་དང་འབྲེལ་བ། ཅི་མ་རུང་སྙམ་དུ་བསམ་པ་འདུན་པ་དང་འབྲེལ་བ། བྲལ་བ་ལ་དགོད་པར་བྱའོ་སྙམ་པ་སེམས་བསྐྱེད་དང་འབྲེལ་བ། བྲལ་བར་གྱུར་ཅིག་སྙམ་པ་སྨོན་ལམ་དང་འབྲེལ་བ་སྟེ། གསུམ་པོ་གང་རུང་གི་མཐར་དེ་ལྟར་དུ་འགྱུར་བ་བླ་མ་དང་དཀོན་མཆོག་མཁྱེན་ཞེས་གསོལ་བ་བཏབ། དེ་ལྟར་བྱེད་པའི་ནུས་པ་ད་ལྟ་བདག་ལ་མེད་པས་ན། དེ་ནི་གང་ལ་ཡོད་ན་བླ་མ་དང་དཀོན་མཆོག་རྣམས་ལ་ཡོད་པས། དེ་ནི་སོགས་དེ་ལྟ་བུའི་སྒོ་ནས་གསོལ་བ་བཏབ། དེ་བཞིན་དུ་ཕ་ལ་སོགས་པའི་གཉེན་དང་ཐ་མལ་པ་རྣམས་ལ་དངོས་སུ་སྡུག་བསྔལ་དུ་མས་ཉམ་ཉེས་པ་དང་། སྡུག་བསྔལ་གྱི་རྒྱུ་སྡིག་པ་མི་དགེ་བ་བྱེད་པ་འདི་རྣམས་སྙིང་རེ་རྗེ་ཞེས་ཡང་སྔར་བཞིན་དུ་བསྒོམ། འདི་རྣམས་ལ་དྲིན་ལན་དུ་དྲིན་དང་ཕན་ལན་ལ་ཕན་ཞིག་འཇལ་དགོས་ཞེས་པ་ལ་སོགས་པ་ཡང་གོང་དུ་བཤད་མ་ཐག་པ་ལྟར་འདི་རྣམས་ལ་ཡང་སྦྱར། དགྲ་རྣམས་ལ་འདིས་བདག་གི་མ་བྱས། མ་ཡང་ལན་གྲངས་དུ་མའི་བར་དུ་བྱས། བྱས་རེས་ཀྱིས་ཕན་བཏགས་ཤིང་གནོད་པ་ལས་བསྐྱབས་པའི་དྲིན་ཅན་ཡིན་ངེས་ཞེས་སོགས་སྔར་བཞིན་དུ་སྦྱར་ཏེ། ཡང་དྲིན་ལན་དུ་དྲིན་དང་ཕན་ལན་དང་ཕན་ཞིག་འཇལ་དགོས་ཞེས་པ་སོགས་སྔ་མ་བཞིན་དུ་སྦྱར་ལ། ད་ལྟ་སེམས་འཁྲུལ་པའི་དབང་གིས་ངོ་མ་ཤེས་པར་བདག་ལ་གནོད་པ་བྱེད་པ་འདི་སྙིང་རེ་རྗེ་ཞེས་བསམ་མོ། དེ་སྐད་དུ་ཡང་ཕན་བཏགས་ལན་དུ་གནོད་བྱས་ཀྱང་ཡང་ལན་སྙིང་རྗེ་ཆེན་པོ་བསྒོམ་ཟེར། ཕར་ཕན་བཏགས་པའི་ལན་དུ་ཚུར་གནོད་པ་བྱེད་འོང་ནའོ། དེ་ཡི་ལ་ཕར་ཡང་ལན་གྱི་ཚུལ་དུ་སྙིང་རྗེ་ཆེན་པོ་བསྒོམ། འཛམ་བུ་གླིང་གི་སྐྱེས་མཆོག་ནི། ཉེས་པའི་ལན་ཡང་ལེགས་པས་ལྡོན་ཞེས་སོ། དེར་མ་ཟད་རང་གི་སེམས་ལ་རང་དབང་མ་ཐོབ་པར་གཞན་ལ་གནོད་པ་བསྐྱལ་བ་ལ་བརྟེན་ནས། དེའི་འབྲས་བུ་རྣམ་སྨིན་གྱི་སྡུག་བསྔལ་མྱོང་དགོས་ངེས་སུ་འདུག་པས་སྙིང་རེ་རྗེ་སྙམ་དུ་བསམ་མོ། དེ་སྐད་དུ་ཡང་རྣལ་འབྱོར་དབང་ཕྱུག་གིས། ཐོག་མེད་བརྩེ་བས་བསྐྱངས་པ་ཡི། དྲིན་ཅན་རྣམས་ལ་སྙིང་རྗེ་བསམ། སྔོན་ཚེ་ཡང་ཡང་ཕན་བཏགས་ཀྱང་། སྙམ་པ་བཞིན་དུ་རང་དབང་མེད། མི་དགེའི་ལས་ཀྱི་རྣམ་སྨིན་འགྱུར། དེ་ལྟར་ཤེས་ན་སེམས་ཅན་ལ། སྙིང་རྗེ་མཐར་ཕྱིན་འགྱུར་བ་ཡིན་ཞེས་སོ། དེ་བཞིན་དུ་རིགས་དྲུག་སྡེ་ཚན་བཅས་ལ་སོ་སོའི་སྡུག་བསྔལ་དང་བཅས་པ་ཡིད་ཡུལ་དུ་བྱས་ཏེ། གོང་དུ་སྡུག་བསྔལ་བཤད་ཟིན་པ་རྣམས་ཡིད་ཡུལ་དུ་བྱས་ཏེ། དེ་རྣམས་སོ་སོ་ནས་རང་གི་མ་བྱས་ཚུལ་དང་། དེ་ནི་བརྩེ་བའི་མ་ཡིན་ཚུལ་དང་། དེ་ལ་དྲིན་གྱིས་བསྐྱངས་ཚུལ་དང་། དྲིན་ལན་འཇལ་འདོད་ལ་སོགས་པ་སྔ་མ་བྱམས་པའི་གནས་སྐབས་སུ་བཤད་པའི་རིགས་འགྲེ་སྦྱོར་ཏེ། དེ་ནས་དེ་ཐམས་ཅད་ལ་སྙིང་རྗེ་ཞིང་། དེ་ནས་དྲིན་ལན་ལ་དྲིན་དང་ཕན་ལན་ལ་ཕན་བྱེད་དགོས་པས་ན། དེ་ནི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་ན་དགའ་བའི་བློ་སྐྱེད་པ་སོགས་སྔ་མ་བཞིན་ཡིན་པས། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་ན་དགའ་བའི་བློ་བཅོས་མིན་སྐྱེད་དོ། ཆོས་ལ་དམིགས་པའི་སྙིང་རྗེ་ནི། དམིགས་པ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་། རྒྱུ་མ་རིག་པ་དང་བཅས་པའི་སེམས་ཅན་རྣམས་ལ་དམིགས་ནས། དམིགས་པ་སྡུག་བསྔལ་དང་ད་ལྟ་ལྡན་བཞིན་པ་དེ་དང་། སྡུག་བསྔལ་གྱི་རྒྱུ་མ་རིག་པ་དང་བཅས་བཞིན་པའི་སེམས་ཅན་རྣམས་ལ་དམིགས་ནས། རྣམ་པ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་མ་རིག་པ་དང་བྲལ་བར་འདོད་པ་སྟེ། སྡུག་བསྔལ་གྱི་རྒྱུ་མ་རིག་པ་མ་སྤངས་ན་འབྲས་བུ་སྡུག་བསྔལ་སྤོང་མི་ནུས་པའི་ཕྱིར་རོ། དེ་སྐད་དུ་ཡང་རྣམ་འགྲེལ་ལས། ཉེས་ཀུན་མ་རིག་རྩ་བ་ཅན། དེ་ཡང་འཇིག་ཚོགས་ལྟ་བ་ཡིན། ཞེས་དང་། སྤྱོད་འཇུག་ལས། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས། ཞེས་སོ། དེས་ན་སྡུག་བསྔལ་དེ་ཡང་རྒྱུ་ལས་དང་ཉོན་མོངས་པའི་རྩ་བ་མ་རིག་པ་ལ་བརྟེན་ནས་བྱུང་བར་འདུག་པས་ན། དེ་ནི་ལས་དང་། ལས་དགེ་སྡིག་དེ་བཞིན་དུ་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་གི་རྩ་བ་མ་རིག་པ་ལ་བརྟེན་ནས་སྡུག་བསྔལ་དེ་བྱུང་བར་འདུག་པས་ན། འདི་ན་མ་རིག་པ་དང་། སྐྱེས་པ་ནི་སྙིང་རེ་རྗེ་ཞེས་བསམ་མོ། དམིགས་པ་མེད་པ་ལ་དམིགས་པའི་སྙིང་རྗེ་ནི། དམིགས་པ་སེམས་ཅན་ངོ་བོ་ཉིད་ཀྱིས་མ་གྲུབ་ཀྱང་། སྡུག་བསྔལ་གྱི་རྒྱུ་བདག་ཏུ་འཛིན་པ་དང་པོས་བཅིངས་པ་རྣམས་ལ་དམིགས་ནས། རྣམ་པ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་བདག་ཏུ་འཛིན་པ་དང་བྲལ་བར་འདོད་པ་སྟེ། སྤྱོད་འཇུག་ལས། འགྲོ་བ་རྨི་ལམ་ལྟ་བུ་སྟེ། རྣམ་པར་དཔྱད་ན་ཆུ་ཤིང་འདྲ་ཞེས་པ་སྟེ། དེ་ནི་སྤྱིར་བཏང་གི་གོང་དུ། ལས་དང་ཉོན་མོངས་པའི་རྩ་བ་མ་རིག་པ་ལ་བརྟེན་ནས་ཞེས་བཤད་ཡོང་དུས། རྟེན་འབྲེལ་ཡན་ལག་12ཀྱི་ཐོག་མའི་མ་རིག་པ་ལྟ་བུ། དེ་ནི་དེ་དང་བཅས་པ་ལ་དམིགས་ནས་སྙིང་རྗེ་བ་དེ་ལ། དེ་ནི་འདི་ཆོས་ལ་དམིགས་པའི་སྙིང་རྗེ་ཞེས་པའི་གི་དོན་བྱས་ནས། དམིགས་པ་མེད་པའི་སྙིང་རྗེ་ཟེར་རྒྱུ་འདི། དེ་ནི་གང་ཟག་ལ་བདག་ཏུ་འཛིན་པ་དང་ཆོས་ལ་བདག་ཏུ་འཛིན་པ་དེ། དེ་ནི་ཀུན་མཁྱེན་བསོད་ནམས་སེང་གེས་རྟེན་འབྲེལ་ཡན་ལག་12ཀྱི་ཐོག་མའི་མ་རིག་པ་གི་རྒྱུར་གྱུར་པའི་གི་མ་རིག་པ་ཅིག་ཡོད་པར་གསུངས་རྒྱུ། དེ་ནི་དེ་ལ་གཙོ་བོ་ནི་ད་དེ་ལ་གོ་རྒྱུ་རེད། དེ་ནི་དེ་མི་ཚད་འོག་མ་འདི་གི་ནང་དུ་དེ་ནི་ཁོ་རང་རྟེན་འབྲེལ་ཡན་ལག་12ཀྱི་ཐོག་མའི་མ་རིག་པ་དེ། དེ་ནི་ཅི་ཟེར་དགོས་རེད། དེ་ཡང་ཚུར་འདུས་པ་ལྟ་བུ་ད་དེ་འདྲ་གི་གསུང་སྟངས་ཅིག་རེད། དམིགས་པ་སེམས་ཅན་ངོ་བོ་ཉིད་ཀྱིས་མ་གྲུབ་ཀྱང་། སྡུག་བསྔལ་གྱི་རྒྱུ་བདག་ཏུ་འཛིན་པ་དང་པོས་བཅིངས་པ་རྣམས་ལ་དམིགས་ནས། རྣམ་པ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་བདག་ཏུ་འཛིན་པ་དང་བྲལ་བར་འདོད་པ་སྟེ། སྤྱོད་འཇུག་ལས། བདག་ཏུ་འཛིན་པ་ཟེར་རྒྱུ་འདི་གི་ནང་དུ་ད་བདེན་འཛིན་མ་རིག་པ་དེ་ཡང་ཚུད་དེ་ཡོད་ལ་རེད། འགྲོ་བ་རྨི་ལམ་ལྟ་བུ་སྟེ། དེ་ནི་དེ་བྱས་འོང་དུས་དེ་རྟེན་འབྲེལ་ཡན་ལག་12ཀྱི་མ་རིག་པ་དེ་གི་ཡང་དེ་ནི་རྒྱུར་གྱུར་པའི་མ་རིག་པ་ལྟ་བུ་དེ་རེད་དེ་ཡོད་ལ་རེད། འགྲོ་བ་རྨི་ལམ་ལྟ་བུ་སྟེ། རྣམ་པར་དཔྱད་ན་ཆུ་ཤིང་འདྲ་ཞེས་དང་། གལ་ཏེ་སེམས་ཅན་ཡོད་མིན་ན། སུ་ལ་སྙིང་རྗེ་བྱ་ཞེ་ན། འབྲས་བུའི་དོན་དུ་ཁས་བླངས་པའི། རྨོངས་པས་བཏགས་པ་གང་ཡིན་པའོ་ཞེས། དེས་ན་སེམས་ཅན་ཐམས་ཅད་ངོ་བོ་ཉིད་ཀྱིས་མ་གྲུབ་པ་ལ་དེ་ལྟར་མ་ཤེས་པར། སེམས་བདག་ཏུ་འཛིན་པ་དང་པོས་བཅིངས་པ་འདི་རྣམས་སྙིང་རེ་རྗེ་ཞེས་བསམ་པ་སྟེ། ངོ་བོ་ཉིད་ཀྱིས་མ་གྲུབ་ཅིང་རང་བཞིན་སྟོང་པ་ཉིད་ཡིན་པ་ལ་ཡང་དེ་ལྟར་མ་ཤེས་ནས། སེམས་བདག་ཏུ་འཛིན་པ་དང་པོས་བཅིངས་ཏེ་བདག་འཛིན་མ་རིག་པས་བསླད་པ་འདི་རྣམས་སྙིང་རེ་རྗེ་ཞེས་བསམ་པ་སྟེ། ཇི་སྲིད་དུ་ངར་འཛིན་པ་ཡོད་པ་དེ་སྲིད་དུ་འཁོར་བར་ལས་ཉོན་གྱི་དབང་གིས་སྐྱེ་བ་ལེན་དགོས་པའི་ཕྱིར་རོ། དེ་སྐད་དུ་ཡང་དབུ་མ་ལས། ཇི་སྲིད་ཕུང་པོར་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ན་ཡང་། ངར་འཛིན་ན་ཡང་ལས་ཏེ། དེ་ལས་ཡང་ནི་སྐྱེ་བ་ཡིན་ཞེས་སོ། དེ་དག་གི་དོན་བསམ་ཚུལ་ནི་དཔྱད་ན། བདག་གི་དྲིན་ཅན་གྱི་མ་འདིས་བདག་ལ་ད་ལྟ་འདི་ལྟ་བུའི་སྒོ་ནས་ཕན་པ་བསྒྲུབས། བརྒྱུད་ནས་བསྐལ་པ་དཔག་ཏུ་མེད་པའི་གོང་རོལ་ཞིག་ནས་ཀྱང་མ་བྱས། བྱས་རེས་ཀྱིས་ཕན་བཏགས་ཤིང་གནོད་པ་ལས་བསྐྱབས། རྟག་ཏུ་བདག་གི་ཕྱི་བྱས་བྱས་ནས་མ་རང་ཉིད་འཁོར་བ་ལས་མ་ཐར་བར་སྡུག་བསྔལ་སྣ་ཚོགས་ཀྱིས་མྱང་ཉེས་པར་གྱུར་པ། བུ་རང་གི་དེ་ནས་འགྲོ་གཅིག་འདུག་གཅིག་འཚོ་གཅིག་ལ་སོགས་པ་བསྒྲུབས་བསྒྲུབས་ནས། དེ་ནས་མ་རང་ཉིད་འཁོར་བ་སྡུག་བསྔལ་སྣ་ཚོགས་ཀྱིས་མྱང་ཉེས་པར་གྱུར་པ་འདི་སྙིང་རྗེ་སྙིང་རེ་རྗེ། མ་འདི་ད་ལྟ་མི་འདོད་བཞིན་དུ་སྡུག་བསྔལ་དངོས་ལ་ལོངས་སྤྱོད། སྡུག་བསྔལ་སྤོང་བའི་ཐབས་ལ་མི་མཁས་པས་སྡུག་བསྔལ་གྱི་རྒྱུ་ལ་རྒྱུ་མི་དགེ་བ་ལ་ལོངས་སྤྱོད་པ་སྙིང་རེ་རྗེ། འདི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བ་ཞིག་བྱུང་ན་བདག་ལ་ཅི་མ་རུང་སྙམ་དུ་སྙིང་ཐག་པ་ནས་བསམ་ལ། འདོན་སེམས་སྨོན་གསུམ་སྨོན་ལམ་གསུམ་པོ། རང་གི་བློ་རྒྱུད་ལ་ཁུར་གང་ཆེ་བསྒོམ། མ་ཡི་སྡུག་བསྔལ་གྱི་ཁུར་རང་གི་སྟེང་དུ་ལྷུང་བ་ལྟར། མ་ཡི་སྡུག་བསྔལ་གྱི་ཁུར་དེ་དངོས་སུ་ད་ལྟ་རང་གི་སྟེང་དུ་ལྷུང་བ་ལྟར། དེ་ནས་ཤེས་མི་བཟོད་པ་ལྟ་བུའི་སྙིང་རྗེའི་བློ་བྱས། ད་ལྟ་འཁོར་བའི་སྡུག་བསྔལ་འདི་ལྟ་བུ་ཉམས་ཉེས་པར་གྱུར་ཀྱང་། ད་དུང་སྡུག་བསྔལ་གྱི་རྒྱུ་ལས་དང་ཉོན་མོངས་པ་འདི་ལྟ་བུ་ཞིག་ལ་མགོ་འཁོར་ཞིང་། འདི་ལྟ་བུ་ཞིག་གསོག་པ་ཨ་ཙ་མ། འདི་འདྲ་རང་གི་འཁྲུལ་ཚབས་ཆེ་བ་སྙིང་རེ་རྗེ། འདི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བ་ལ་འགོད་དགོས་པ་འདུག་ན་ཡང་། དེའི་ནུས་པ་ད་ལྟ་བདག་ལ་མེད་ཅིང་། བླ་མ་དང་དཀོན་མཆོག་མ་གཏོགས་གཞན་སུ་ལ་མི་འདུག་པས། གཞན་ལ་མི་འདུག་པས། བདག་གི་མ་འདི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བ་ཞིག་བླ་མ་དང་དཀོན་མཆོག་མཁྱེན་ཞེས་གསོལ་བ་བཏབ། དེ་བཞིན་དུ་ཕ་ལ་སོགས་པ་གཉེན་ཚན་གཞན་རྣམས་ལ་ཡང་དེ་ཡི་རིགས་འགྲེ་སྦྱར་ལ་བསྒོམ། དེ་ནས་དེའི་འོག་ཏུ་དགྲ་ལ་བསྒོམ། དེའི་འོག་ཏུ་བར་མའི་སེམས་ཅན་རྣམས་ལ་དེ་ཡི་རིགས་འགྲེ་སྦྱར་ཏེ། དེ་ནས་ཁོ་རང་ཉིན་གྲངས་དང་ཟླ་གྲངས་དང་ཞག་གྲངས་ལ་སོགས་པ་བརྩི་བའི་སྒོ་ནས་མ་ཡིན་པ། འདི་ཐམས་ཅད་ལ་རེ་རེ་བཞིན་དུ་ལ་བཅོས་མ་མ་ཡིན་པའི་སྙིང་རྗེ་དྲག་པོ་ཤེས་མི་བཟོད་པ་མ་ཤེས་ཀྱི་བར་དུ་རིགས་འགྲེ་སྦྱར་ལ་བསྒོམ། ཁྱད་པར་དུ་ཤེས་དཀའ་བ་དགྲ་ལ་ཡུན་རིང་དུ་བསྒོམ། དེ་བཞིན་དུ་བདག་གི་དྲིན་ཅན་གྱི་མར་གྱུར་པའི་སེམས་ཅན་དམྱལ་བ་པ་འདི་རྣམས་ཚ་གྲང་གི་སྡུག་བསྔལ་འདི་ལྟ་བུས་མྱང་ཐུབ་པར་གྱུར་པ་སྙིང་རེ་རྗེ་ཞེས་དམྱལ་བའི་སྡུག་བསྔལ་རང་ཐོག་ཏུ་བབས་པ་ཙམ་དུ་མི་བཟོད་པའི་བློ་ཞིག་གིས་བསྒོམ། དེ་བཞིན་དུ་ཡི་དྭགས་ལ་སོགས་པ་གཞན་རྣམས་ལ་ཡང་དེ་ཡི་རིགས་འགྲེ་སྦྱར་ལ་བསྒོམ། དེ་དག་སྡུག་བསྔལ་དང་བྲལ་འདོད་ཀྱི་བློ་བཅོས་མིན་སྐྱེས་པ་ན་སྡུག་བསྔལ་དེ་ཡང་རྒྱུ་ལས་ཉོན་ལས་བྱུང་ཞིང་། ལས་དང་ཉོན་མོངས་པ་ཡང་མ་རིག་པ་ལ་བརྟེན་ནས་བྱུང་བ་ཡིན་པས་ན། སེམས་ཅན་འདི་རྣམས་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་མ་རིག་པ་དང་བཅས་པ་སྙིང་རེ་རྗེ། འདི་ན་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་མ་རིག་པ་དང་བྲལ་བར་གྱུར་ཅིག་སྙམ་དུ་བསྒོམ། མ་རིག་པ་དེ་ཡང་ང་དང་བདག་ཏུ་འཛིན་པ་ལས་བྱུང་བ་ཡིན་པས་ན། སེམས་ཅན་རྣམས་ངོ་བོ་ཉིད་ཀྱིས་མ་གྲུབ་ཀྱང་དེ་ལྟར་མ་ཤེས་པར་ སེམས་འཛིན་པ་དང་པོས་བཅིངས་པ་སྙིང་རེ་རྗེ། འདི་ན་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ། ང་བདག་ཏུ་འཛིན་པ་དང་བྲལ་བར་གྱུར་ཅིག་སྙམ་དུ་བསྒོམ་མོ། ཐུན་མཚམས་རྣམས་སུ་དགྲ་ལ་སོགས་པ་བཤད་དཀའ་བ་རྣམས་དང་། གདོན་ལ་སོགས་པ་སེམས་འཁྲུལ་པའི་དབང་དུ་གྱུར་པ་རྣམས་དང་། རྒྱལ་པོ་དང་ཤན་པ་ལ་སོགས་པ་སྡིག་པ་སྟོབས་ཆེན་བྱེད་པ་རྣམས་དང་། སྡུག་བསྔལ་བ་དང་ཕོངས་པ་དང་ནད་པ་དང་མགོན་མེད་པ་རྣམས་ལ། ཆེད་དུ་གཏད་དེ། དེ་ནས་སྙིང་རྗེ་རྒྱུན་ཆགས་སུ་བསྒོམ། སྡུག་བསྔལ་ཅན་རྣམས་ཀྱི་སྡུག་བསྔལ་སེལ་བའི་གྲོགས་བྱ། སྡུག་བསྔལ་སེལ་བར་མ་ནུས་ན་དེ་ཡི། སྡུག་བསྔལ་ཅན་རྣམས་ཀྱི་སྡུག་བསྔལ་སེལ་བའི་གྲོགས་བྱ། གལ་སྲིད་སྡུག་བསྔལ་དངོས་སུ་སེལ་བར་མ་ནུས་ན་དེ་ཡི་སྡུག་གྲོགས་བྱེད་པར་ཤོག་ཅེས་པ་ལྟར། ཐབས་ཇི་ལྟ་བུ་ཞིག་གིས་འདི་ན་སྡུག་བསྔལ་ལས་ཐར་བར་འགྱུར་ན་སྙམ་དུ་བསམ་ཞིང་སེམས་ཅན་བློས་མི་གཏོང་བའི་ཐབས་ལ་བསླབ་པར་བྱའོ། ཡ་ཡ་ད་ལྟར།